གཏན་ལེའུ་དེ་རེད་བ། བསམ་གཏན་ལེའུ་དེ་ནས་ལེའུ་དབུ་ལ་ད་གཙོ་བོ་ག་རེ་ཡོད་རེད་ཟེར་ན། དེ་ནས་ལུས་འདུ་འཛི་གིས་དབེན་པ། ད་སེམས་རྣམ་རྟོག་གིས་དབེན་པ། དབེན་པ་གཉིས་དང་ལྡན་པ་ཟེར་མཁན་དེ་བཤད་བྱས། ད་ལུས་འདུ་འཛི་གིས་དབེན་པ་ཟེར་མཁན་དེའི་ནང་ན་གཙོ་བོ། ནོར་ལོངས་སྤྱོད་བསགས་པ། གཉེན་ཉེ་དུ་ཚོགས་ཀྱི་འཁོར་ལོ་བསྐོར་ར། ད་དེ་འདྲས་ཀྱི་དེ་ནས། ད་ཉེས་པ་མང་པོ་བསགས་པའི་སྐྱོན་དེ། དེ་འདྲས་ཀྱི་ད་འདུ་འཛི་གི་ཉེས་པ་དེ། འོ་དེ་གཙོ་བོ་བྱས་བྱས་ད་འདུ་འཛིའི་ཉེས་པ་དེ་གཙོ་བོ་བྱས་ནས་བཤད་པ་རེད། ད་དེ་འདྲའི་འབའ་ཞིག་ལ་དེ་ནས་མགོ་གཡེང་བྱས་བསྡད་པ་ཡིན་ན་ད་ཆོས་རྣམ་དག་བྱེད་ཡག་གི་ད་གོ་སྐབས་འདྲ་བོ་དེ་ད་ནི་ཡོད་མ་རེད། འོ་དེ་ད་ཆོས་ལ་འཇུག་པའི་གེགས་ཆེ་ཤོས་འདྲ་བོ་ཅིག་ད་འདུ་འཛི་ཟེར་མཁན་དེ་གཡེང་བ་ཟེར་མཁན་དེ་ད། ནོར་ལོངས་སྤྱོད་ལ་ཆགས་པ། གཉེན་ཉེ་དུ་ལ་ཆགས་པ། འོ་དེ་འདྲས་ཀྱི་ད། གཏམ་སྙན་གྲགས་ལ་སོགས་པ་དེ་འདྲས་ཀྱི་ད་འཁོར་ལོ་བསྐོར་བྱས་བྱས་བསྡད་པ་ཡིན་ན་དེ་ལ་ལུས་འདུ་འཛི་བྱས་བྱས། མང་པོ་ཅིག་ཚུར་འདུ་བདག་ཏུ་འཛིན་བསྡད་པ་དེ་ལ་ལུས་འདུ་འཛི་ཟེར་གྱི་དེ་ཉེས་པ་དེ་གཙོ་བོ་བྱས། ཨ་ཡ་ཟེར་ད་ཁ་ཁ་ཤོར་རོ་ཨ་ལ། སྐར་མ་རེ་རེ་གཉིས་རེ་གསུང་གི་འདུག་གོ་ཐོག་ཅི་ཟིག་ཨ་ཡ་ཆེ་ཡ་ཆེ་ཡ་ཆེ་བཀའ་དྲིན་ཆེ་ཨ། འཇམ་ཐིང་ངེ་བཞུགས་ཐུབ་ན་ཡག་པོ་ཞེ་དྲག་འདུག་སྐར་མ་མང་གསུང་ར་ཨ། ཨ་ཡ་ཆེ་གོ་ད། ཨ་ཐུགས་རྗེ་ཆེ། ལུས་འདུ་འཛི་གི་ཉེས་པ་ཟེར་མཁན་དེ་བྱས། དེ་ནས་ལུས་འདུ་འཛི་གིས་དབེན་བྱས་བྱས་དབེན་པའི་གནས་དབེན་པ་དེ་འདྲས་ལ་ད་བསྡད་པ་ཡིན་ན་ཡང་། ཡང་སེམས་རྣམ་རྟོག་གིས་བཅིངས་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ། རེ་དོགས་ཀྱི་བསམ་པ། ཆགས་སྡང་གི་བསམ་པ། འོ་དེ་འདྲས་ཀྱི་ད་ཡང་བཅིངས་བྱས་བསྡད་པ་ཡིན་ན་ཡང་ལུས་འདུ་འཛི་གིས་དབེན་བྱས། དབེན་པའི་རི་ཁྲོད་འགྲིམས་པ་ཡིན་ན་ལུས་བསྡད་ས་དེ་ལ་སེམས་དེ་བསྡད་མ་ཐུབ་པ་བྱས་བྱས་ཡང་སེམས་རྣམ་རྟོག་བཅིངས་བཞག་པ་ཡིན་ན་ཡང་། ཚེ་དོན་སྙིང་བསམ་པ་ཤ་སྟག་མ་གཏོགས་མེད་བསྡད་པ་ཡིན་ཙང་དེ་ཡང་ཆོས་རྣམ་དག་ཡོང་གི་མ་རེད་བ། དེ་ཡོང་བ་བྱེད་པ་ལ་སེམས་འདུ་འཛི་གིས་དབེན་པ་ཟེར་མཁན་དེ་ཡོང་བའི་ཐབས་དེ་ལ་གཙོ་བོ་འཇིག་རྟེན་ཆོས་བརྒྱད་ཀྱི་ཉེས་པ། རྣམ་རྟོག་གི་ཉེས་པ། རེ་དོགས་ཀྱི་ཉེས་པ། འོ་དེའི་ནང་ནས་ད་གཙོ་བོ་ཆགས་པའི་ཉེས་པ། འོ་གཙོ་བོ་བཤད་པ་རེད་བས། ཆགས་པའི་ཉེས་པ་དེ་གཙོ་བོ་བཤད་བྱས་བྱས་འོ་འདུག་བྱས་བྱས་ད་དེ་འདྲའི་གཉིས་ཀྱི་སྒང་ནས་ད་ལུས་འདུ་འཛིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་ཟེར་མཁན་བྱས་ནས། འོ་ལུས་འདུ་འཛིས་དབེན་པའི་དབེན་པའི་རི་ཁྲོད་དང་སེམས་རྣམ་རྟོག་གིས་དབེན་པའི་དེ་ནས། འོ་དེ་འདྲའི་ཏིང་ངེ་འཛིན་ཟེར་དགོས་རེད་པས། ད་སེམས་དགེ་བའི་བྱ་བ་ལ་དམིགས་པ་ལ་རྩེ་གཅིག་ཏུ་གནས་པ་དེ་འདྲས་ཅིག་བྱས་ནས་ད་གཙོ་བོ་ག་རེ་ལས་སུ་བྱ་བ་འདྲ་བོ་གཙོ་བོ་ག་རེ་རེད་ཟེར་སོང་ན་ད་གཙོ་བོ་འདྲ་བོ་དེ་ལ། ད་ཏིང་ངེ་འཛིན་ཟེར་མཁན་དེ་སྐབས་བསམ་གཏན་ལེའུ་རེད་བ། སྐབས་འདི་བསམ་གཏན་ལེའུ་ཡིན་ཙང་བསམ་གཏན་གྱི་ད་སྙོམས་འཇུག་ཟེར་མཁན་དེ། ད་འདི་ལ་གཙོ་བོ་ཡང་དེ། མདོ་སྡེ་རྒྱན་དང་ཨུཏྤལ་དང་དེ་ཚོ་ནས་བཤད་པའི་དེ་ནས་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་དེ་ནས་ཞི་གནས་སྒྲུབ་ཡག་དང་། ཉེས་པ་ལྔ་ཡི་གཉེན་པོ་འདུ་ཤེས་བརྒྱད་བསྟེན་པའི་སྒོ་ནས་ད་ཞི་གནས་སྒྲུབ་ཡག་དང་དེ་ཚོའི་སྐོར་དེ་ད་གཞན་གཞུང་གཞན་ལ་གསལ་པོ་ཞེ་དྲག་ཡོད་པ་ཡིན་ཙང་གཞན་པ་འདྲ་པོ་མཛད་བྱས་བྱས། ད་གཞུང་འདི་ག་རང་ལས་གཙོ་བོ་ག་རེ་བསྟན་པ་རེད་ཟེར་ན་ད་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས། སེམས་སྦྱོང་གི་ད་དེ་གཙོ་བོ་བྱས་ནས་བསྟན་པ་རེད་བས། གཙོ་བོ་དངོས་གཞི་དེ་རེད། དངོས་གཞི་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་སྦྱོང་ཟེར་མཁན། ད་དེ་ལ་ས་བཅད་འདྲ་པོ་ཅིག་ཕལ་ཆེར་བཞིའམ་ལྔ་དེ་འདྲའི་ཅིག་སྒོ་ནས་བྱས་ནས་ད་ཐོག་མར་དེ་བདག་གཞན་མཉམ་པའི་ཚུལ་དེ་རེད་བས། བདག་དང་གཞན་སེམས་ཅན་སུ་འདྲ་ཅིག་ཡིན་ནའང་ཚང་མ་བདེ་བ་འདོད་ན་བདེ་བས་ཕོངས། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱིས་མནར། ཉམ་ཐག་པ། འོ་ད་དེ་འདྲའི་ཐོག་ནས་ད་མཉམ་པའི་ཚུལ་དེ་སྒོ་དུ་མ་ནས་བདག་གཞན་མཉམ་པའི་ཚུལ་དེ་བསམ་པ་རེད་བས། དེའི་རྗེས་སུ་ད་རང་གཅེས་འཛིན་གྱི་ཉེས་པ་དེ། སྒེར་སེམས་རང་གཅེས་འཛིན་ཟེར་མཁན་དེའི་ཉེས་པ་དེ་ད། གཞན་ལ་བྱིན་ན་ད་རང་ཉིད་ཅི་སྤྱོད་ཅེས་བདག་དོན་སེམས་པ་དགྲ་ཡི་ཚུལ་ཞེས་པ་ལ་སོགས་པ། ཨ་ནི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་བདག་བདེ་འདོད་ལས་བྱུང་བྱས་བྱས། ད་གཙོ་བོ་རང་གཅེས་འཛིན་གྱི་ཉེས་པ་དེ་གཙོ་བོ་བྱས་ནས་བཤད་པ་རེད་བས། རང་གཅེས་འཛིན་གྱི་ཉེས་པ་དེ་གཙོ་བོ་བྱས་ནས་དེ་བཤད་པ། དེའི་རྗེས་སུ་གཞན་གཅེས་འཛིན་གྱི་ཡོན་ཏན་དེ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་སྒོ་ཟེར་བ་ནང་བཞིན་གཞན་གཅེས་འཛིན་དེ། རང་ཉིད་གཅེས་ན་གཞན་ལ་ཅི་སྦྱིན་ཅེས་གཞན་དོན་སེམས་པ་ལྷ་ཡི་ཆོས། མདོར་ན་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་བྱས་བྱས་ད་གཞན་གཅེས་འཛིན་ཡོན་ཏན་དེ་སྒོ་དུ་མའི་སྒོ་ནས་བསམ་བྱས་བྱས། འོ་དེ་གཉིས་བྱས་དེ་གསུམ་སྔོན་དུ་བཏང་ནས་དེ་ནས་བདག་གཞན་བརྗེ་བ་དངོས་དེ་ལ་ཨ་ནི་བསམ་པ་བརྗེ་བ་དང་འདུ་ཤེས་བརྗེ་བ་ཟེར་མཁན་གཉིས་བྱས་བྱས། བསམ་པ་བརྗེ་བ་ཟེར་མཁན་དེ་ལ་གཅེས་འཛིན་གཉིས་ཀྱི་གོ་ས་བརྗེ་བ་དེ་བྱས། གཅེས་འཛིན་གཉིས་ཀྱི་གོ་ས་བརྗེ་བ་དེ་ལ་བསམ་པ་བརྗེ་བ་ཟེར་བྱས། སྔར་ནས་ད་བར་དུ་རང་གཅེས་པར་འཛིན་གཞན་ཡལ་བར་དོར་བ་ཡིན་ཙང་ད་བློ་དེ་གཉིས་གོ་ས་བརྗེ་བ་དེ་ལ་ད་གཅེས་འཛིན་གཉིས་ཀྱི་གོ་ས་བརྗེ་བ་ཟེར། འོ་དེ་བྱས་བྱས་དེ་ནི་བསམ་པ་བརྗེ་བ་ཟེར། དེའི་རྗེས་སུ་འདུ་ཤེས་བརྗེ་བ་ཟེར་མཁན། འདུ་ཤེས་བརྗེ་དུས་ག་ལ་ད་སྔར་ང་རང་ཚོས་ད་རང་གཅེས་འཛིན་ཕྱོགས་སུ་ལངས་བྱས་བྱས། གཞན་སེམས་ཅན་མཐོ་ས་ལ་དམིགས་ནས་ཕྲག་དོག་མཉམ་པ་ལ་དམིགས་ནས་འགྲན་རྩོད། དམའ་ས་ལ་དམིགས་ནས་མཐོང་ཆུང་དང་ད་ང་རྒྱལ། འོ་ཐུགས་སུ་གནང་བ་རེད་བ། དེས་ད་ཁ་ཕྱོགས་ཤིག་བསྒྱུར་བྱས་བྱས་ད་ནས་བཟུང་སྟེ་རང་ཡལ་བར་དོར་གཞན་གཅེས་པར་འཛིན་པ་ཡིན་ཙང་གཞན་གཅེས་འཛིན་གྱི་ཕྱོགས་སུ་ལངས་པ་བདག་གསར་བ་དེས་རང་གཅེས་འཛིན་གྱི་ཕྱོགས་སུ་ལངས་པའི་བདག་རྙིང་པ་དེ་ལ་ཨ་ནི་སེམས་ཅན་དམན་པ་ཞིག་གི་ཕྱོགས་སུ་ལངས་ནས་རང་ལ་ཕྲག་དོག་བྱེད་སར་ཕྲག་དོག་བྱེད། མཉམ་པ་ཞིག་གི་ཕྱོགས་སུ་ལངས་ནས་འགྲན་རྩོད་བྱེད། མཐོ་ས་གཅིག་གི་ཕྱོགས་སུ་ལངས་ནས་ཨ་ནི་བདག་གཅེས་འཛིན་རྙིང་པ་དེ་ལ་ཡ། བདག་རྙིང་པ་དེ་ལ་ཡ། གཅེས་འཛིན་ཕྱོགས་དེ་ལ་ཡ། ཨ་ནི་ད་འོ་ད་འགྲན་སེམས་ག་ཚོད་ད་ང་རྒྱལ་བྱེད་སར་ང་རྒྱལ་བྱེད། མཐོང་ཆུང་བྱེད་སར་མཐོང་ཆུང་བྱེད། འོ་ཐུགས་བྱས་བྱས་ད་འདུ་ཤེས་བརྗེ་བ་ཟེར་དེ་རེད་པས། འོ་ཐུགས་བྱས་བྱས་ད་གཙོ་བདག་གཞན་མཉམ་པའི་ཚུལ། རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། དེ་ནས་བདག་གཞན་བརྗེ་བ་དེ་ལ་བསམ་པ་བརྗེ་བ་འདུ་ཤེས་བརྗེ་བ། འོ་ཐུགས་བྱས་བྱས་ད་ཁ་སང་མཚམས་འདྲ་པོ་བྱས་ན་འདུ་ཤེས་བརྗེ་བའི་ཁ་ཐུག་དེ་སླེབས་བསྡད་ཡོད་རེད་པས། འོ་འདུ་ཤེས་བརྗེ་བའི་ཁ་ཐུག་དེ་སླེབས་བསྡད་ཡོད་རེད། འོ་ཐུགས་བྱས་བྱས་ད་ཁ་ཐུག་མ་ཞུ་ཆོག་པ་བྱས། ཕྱག་དཔེ་ལ་གཟིགས་ཨ་ནི། གསུང་མ་སྐྱོན་རོགས་ཨ་ལ། བཀའ་མོལ་མ་གསུང་རོགས་གནང་ཨ། དེ་ཡང་བཀའ་མོལ་གསུང་དུས་ང་བདེ་པོ་ཡོང་གི་མེད་ཅེ། ང་དེ་ཨ་མཆོག་ནང་ལ་ཅིག་འུ་རུ་འུ་རུ་རེ་ཅིག་དཔེ་ཆ་ཁྲིད་དུས་ཅིག་གོ་བ་རེད་བ། དེ་ཁོ་སེམས་ཁོ་དེ་གནས་གོང་དུ་དེ་སྐྱ་ལམ་སོགས་ཤོར་བའི་གསུང་ག་བྱས་བྱས་བྱས། དེ་ནས་སེམས་ངོ་དེ་གཟན་པོ་རེ་ཞིག་ཡོང་བསྡད་འདུག་སེམས་ངོ་ནས་གཟན་པོ་རེ་ཞིག་ཡོང་བསྡད་འདུག་སྐད་ཆ་བཤད་ཚར་བའི་གཞུག་གུ་ལ་དེ་ནས་གཡས་གཡོན་ལ་དེ་ནུས་པ་ཅིག་སྐྱེ་གི་རེད་ངོ་། གཡས་གཡོན་ལ་ནུས་པ་སྐྱེ་གི་རེད། སོ་སོ་ལ་སེམས་དེ་མི་གནས་པ་ཡིན་ཙང་བཀའ་མོལ་གསུང་བསྡད་པ་ཡིན་ཙང་ཨ་ནི་གོ་གི་མ་རེད་ལ་དེ་གས་ཕན་ཐོགས་མ་རེད་བ། སོ་སོ་ལ་ཕན་མ་ཐོགས་བྱས་གཡས་གཡོན་དེ་ལ་གནོད་ཅིག་སྐྱེལ་བྱ་བ་བྱས། ང་དཔེ་ཆ་ཁྲིད་མཁན་འདྲ་བོ་ཅིག་ཡིན་ན་དེ་ནས་མར་ཁྲིད་དུས་ལ་ངའི་སེམས་དེ་དེའི་སྒོ་གནས་རོགས་བྱེད་མི་འདུག་ཨ་ནི་སྐད་ཆ་ཅིག་གསུང་དུས་བཀའ་མོལ་ཅིག་གསུང་འོང་དུས་དེ་ནི་གཟན་པོ་རེ་ཅིག་ཞུ་དུས་སེམས་ཞིག་གསུང་ཟེར། བཀའ་མོལ་མ་གསུང་ཨ། ལྷོད་ཤིག་གི་བཞུགས་རོགས་ཨ། ང་ཡ་ཆུ། ད་ཁ་སང་མཚམས་ནས་ཁ་ཐུག་ཞུ་གི་དུས་ཚོད་ཡང་དུས་ཚོད་རྐྱེན་པས་ང་ཚོ་ཆུ་ཚོད་རེ་ཙམ་མ་གཏོགས་ཡོད་མ་རེད་པ། དེ་མེད་དུས་ག་ལ་ག་གེ་འགྲོ་ཐུབ་མི་འདུག་ད་ག་རེ་རེད། ཅི་ནས་བདག་གི་ཡོན་ཏན་ནི་རེད་པས། ཅི་ནས་བདག་གི་ཡོན་ཏན་ནི་འཇིག་རྟེན་ཀུན་ལ་གསལ་བར་བྱ། གཞན་ཡང་དེ་ཡི་ཡོན་ཏན་གང་། སུས་ཀྱང་མཐོང་བར་མི་འགྱུར་བྱ། ད་དེ། གཞན་གཅེས་པར་འཛིན། རང་ཡལ་བར་དོར་བ་ཡིན་ཙང་ཅི་ནས་བདག་གི་ཡོན་ཏན་ནི། ཅི་ནས་བདག་སེམས་ཅན་གྱི་ཡོན་ཏན་རེད་པས། བདག་ཟེར་དུས་ག་ལ་རང་གཅེས་འཛིན་ཕྱོགས་དེ་མ་རེད་ད། བདག་ཟེར་དུས་བདག་གསར་པ་དེ་རེད། གཞན་ཟེར་དུས་གཞན་བདག་རྙིང་པ་དེ་རེད་པས། འོ་དེ་འདྲས་གོ་རྒྱུ་རེད་ད། དེ་ཡིན་ཙང་ཅི་ནས་བདག་གི་ཟེར་དུས་བདག་གསར་པ་གཞན་གཅེས་འཛིན་ཕྱོགས་སུ་ལངས་པ་བདག་སེམས་ཅན་བདག་གི་ཟེར་རྒྱུ་རེད། ཅི་ནས་བདག་སེམས་ཅན་གྱི་ཡོན་ཏན་དེ་འཇིག་རྟེན་ཀུན་ལ་ཨ་ནི་ཕར་གསལ་པོ་བྱས་བྱས་བསྒྲག་གི་ཡིན། དུས་རྒྱུན་དུ་ང་ཚོ་དེ་འདྲ་མ་རེད། རང་གཅེས་འཛིན་ཕྱོགས་ང་རང་ཚོ་ལངས་བསྡད་མཁན་དེ་རང་གི་ཡོན་ཏན་དེ་ཡིན་ན་དཔེ་ཆུང་ཆུང་ཅིག་ན་ག་ས་ག་ལ་དཔེ་བཤད་ག་ས་ག་ལ་བསྒྲག་དཔེ་གཞན་གྱིས་ཧ་གོ་རོགས་བྱས་ན་མཐོང་རོགས་བྱས་ན། རེད་བ། གཞན་གྱི་ཡོན་ཏན་འདྲ་བོ་ཡིན་ན་ཚང་མ་མར་སྦས་གང་ཐུབ་ཅི་ཐུབ་བྱེད་ཀྱི་རེད་པས། དེ་ནང་བཞིན་བྱས་ད་གོ་ས་ཅིག་བརྗེས་བྱས་བྱས། གཞན་སེམས་ཅན་གྱི་ཡོན་ཏན་དེ་བདག་སེམས་ཅན་ཡོན་ཏན་ཟེར་ན་ད་བདག་གཞན་བརྗེས་ཚར་བ་རེད་བ། བརྗེས་ཚར་བའི་སྐད་ཆ་རེད་བ། དེ་ད་བདག་ཟེར་དུས་སྐབས་བདག་སེམས་ཅན་གྱི་ཟེར་དགོས་རེད། བདག་སེམས་ཅན་ཕྱོགས་ལ་ཕར་ལངས་པ་རེད། རང་གཅེས་འཛིན་དེ་གཞན་ལ་ཕར་བཞག་པ་རེད། དེ་ཙང་གཞན་ཟེར་མཁན་དེ་རང་གཅེས་འཛིན་བདག་རྙིང་པ་དེ་རེད། བདག་རྙིང་པ་དང་གསར་པ་ཟེར་གྱི་ད་དེ་ལ་བདག་གསར་པ་དང་བདག་རྙིང་པ་ཞེས་པའི་ཐ་སྙད་ཡང་བྱེད་ཀྱི་རེད། ཨ་ནི་བདག་སེམས་ཅན་དང་གཞན་གཅེས་འཛིན་འོ་འདུག་སེ་གཉིས་ཕར་ཕྱེ་བ་རེད། དེ་ལྟར་ཅི་ནས་བདག་སེམས་ཅན་གྱི་ཡོན་ཏན་དེ་ནི་འཇིག་རྟེན་ཀུན་ན་ཕར་གསལ་པོ་བྱས་བྱས་ཕར་བསྒྲག་གི་ཡིན་ཟེར་བས། བདག་སེམས་ཅན་གཞན་ལ་གཞན་དང་གཞན་བདག་གཞན་གྱི་ཕྱོགས་ལངས་པ་ཡིན་ཙང་བདག་སེམས་ཅན་གཞན་དང་གཞན་ལ་ཡོན་ཏན་ག་རེ་དང་ག་རེ་ཡིན་ན་དཔེ་ཀུན་ལ་ཕར་བསྒྲགས་བྱས་བྱས་གསལ་པོ་ཕར་བཟོ་གི་ཡིན། ཅི་ནས་བདག་གི་ཡོན་ཏན་ནི་འཇིག་རྟེན་ཀུན་ལ་གསལ་བ་དང་གསལ་བར་འགྱུར་བ་ཅིག་བྱེད་ཀྱི་ཡིན། གཞན་ཡང་འདི་ཡི་ཡོན་ཏན་ནི་འདི་ཟེར་དུས་བདག་རྙིང་པ་རང་གཅེས་འཛིན་དེ་རེད་པས། རང་གཅེས་འཛིན་ཁོའི་ཕྱོགས་སུ་ལངས་པ་དེ་རེད་པས། ཅི་ནས་བདག་གི་གཞན་ཡང་འདི་ཡི་ཡོན་ཏན་ནི་འདི་ཡི་ཟེར་ཏེ། འདི་བདག་རྙིང་པ་གཅེས་འཛིན་ཁོ་རེད། འདི་ཡི་ཡོན་ཏན་གང་སུས་ཀྱང་མཐོང་བར་མི་འགྱུར་བ་མ་ད་སྦས་བཞག་གི་ཡིན་བཀབ་བཞག་གི་ཡིན་ཟེར་བས། རང་གཅེས་འཛིན་ཁོ་ལ་ཡོན་ཏན་ཡོད་མ་རེད། ཡ་ཆ་རིང་འདྲ་པོ་ཡོད་མ་རེད། ཡ་དཔེ་ག་ས་ག་ལ་གསལ་པོ་བྱས། འཆར་ཡག་གི་གོ་སྐབས་འདྲ་པོ་རྩ་ནས་སྤྲད་གི་མེད། ཆ་རིང་འདྲ་པོ་ཡོད་མ་རེད། མར་སྦས་བཞག་གི་ཡིན། གཅེས་འཛིན་ཁོ་ལ་འཁོན་འདྲ་པོ་འཁོན་འཛིན་འདྲ་པོ་བྱས་པ་རེད་པས། རང་གཅེས་འཛིན་དེ་ལ་འཁོན་འཛིན་བྱས་པ་རེད་པས། འཁོན་འཛིན་འདྲ་པོ་ཅིག་ཐོག་མ་མེད་པ་ནས་ད་བར་དུ་སྡུག་བསྔལ་ང་རང་ཚོ་ འཁོར་བའི་སྡུག་བསྔལ་ཡོད་དགུ་ཅོག་ཐམས་ཅད་མྱོང་བཅུག་མཁན་དེ་སུས་བྱས་པ་རེད། གཅེས་འཛིན་ཁོས་བྱས་པ་རེད་པས། བྱས་ཙང་གཅེས་འཛིན་ཁོའི་ཁོང་འདྲ་པོ་དེ་དང་འཁོན་འཛིན་འདྲ་པོ་དེ་ཡར་དྲན་པ་བྱས་པ་རེད་པས། འོ་དེ་ཡར་དྲན་བྱས་བྱས་ཁོ་ལ་འབུར་འཇོམས་འདྲ་པོ་བྱས་བྱས་ཕར་ཁོ་ལ་ཁོ་རྩ་མེད་བཏང་ཡག་ཐབས་ཤེས་འདྲ་ཅིག་རེད་པས། འོ་དེ་རེད་པ། གཞན་འདིའི་ཡོན་ཏན་ནི། སུས་ཀྱང་མཐོང་བར་མི་འགྱུར་བྱ། བདག་གི་སྐྱོན་ཡང་སྦ་བྱ་ཞིང་། བདག་གི་སྐྱོན། ད་རང་ད་སེམས་ཅན་གཞན་གྱི་ད་སྐྱོན་ཡོང་སྲིད་ཀྱི་རེད་པས། སེམས་ཅན་ཡིན་ཙང་ཁོ་སྐྱོན་ཡོང་སྲིད་ཀྱི་རེད་པ། ཡིན་ན་ཡང་སེམས་ཅན་གཞན་ད་སེམས་ཅན་གཞན་གྱི་སྐྱོན་དེ་མར་ག་ལེ་ག་ལེ་མར་སྦས་བཞག་པ་ཡིན་ཟེར། ཡར་ཁྱབ་ཀྱི་མེད་ཟེར། མ་རེད་པས། ད་གི་འདུ་ཤེས་བྱེད་ཀྱི་འདུག་པ། སྔར་རང་གཅེས་འཛིན་ཕྱོགས་དེ་རང་གི་སྐྱོན་གང་མར་སྦས། རང་གི་ཡོན་ཏན་དེ་གང་ག་ཡར་འཕྱར་རེད་པ། ད་དེ་ནང་བཞིན་ཟེར་ད་ད། སེམས་ཅན་ཕྱོགས་སུ་ལངས་པ་དེའི་ཡོན་ཏན་དེ་གང་ག་ཡར་འཕྱར། སྐྱོན་དེ་གང་ག་མར་སྦས་ཀྱི་ཡིན། འོ་འདུག་ཟེར། བདག་གི་སྐྱོན་ཡང་སྦ་བྱ་ཞིང་ཟེར། གང་ཡོད་པ་དེ་ཕར་སྦས་བཞག་གི་ཡིན་ཟེར། སྦ་བྱ་ཞིང་ཟེར། བདག་ནི་མཆོག་གྱུར་འདི་ལ་མེད་ཟེར། ད་སེམས་ཅན་གཞན་གྱི་ཕྱོགས་སུ་ལངས་པ་དེ་སེམས་ཅན་གཅེས་པར་འཛིན་པ་དེའི་ཡོན་ཏན་དཔག་མེད་རེད་པས། གཞན་ལ་བསམ་བློ་བཏང་། གཞན་གཅེས་འཛིན་བྱས། གཞན་ལ་བསམ་ཤེས་བྱེད་ཡག་གི་ཡོན་ཏན་དེ་ཡིན་ན་ད་ཡོན་ཏན་ག་འདྲ་ཅིག་ཡིན་ན་ད་བསྒྲུན་དུ་མེད་པའི་ཡོན་ཏན་ཅིག་རེད་པས། འགྲན་དུ་མེད་པའི་ཡོན་ཏན་ཅིག་རེད་པས། ང་རང་ཚོ་ལྟ་བུ་ཆ་བཞག་པ་ཡིན་ན་ཚེ་འདི་ལ་དངོས་གནས་ཅིག་ད་སྦྱངས་པའི་ཡོན་ཏན་དཀའ་ལས་བརྒྱབ་ནས་ད་པོ་ཏི་ལྔ་ལ་སོགས་པ་དེ་འདྲས་ད་ཅིག་རིག་པའི་གནས་ལྔ་ལ་སོགས་པ་དེ་འདྲས་ལ་མཁས་པ་ཆགས་ནས་སྦྱངས་པའི་ཡོན་ཏན་ག་འདྲས་ཅིག་ཡོད་པ་ལས་ཀྱང་ད་སེམས་པ་བཟང་པོ་གཞན་གཅེས་འཛིན་གྱི་སེམས་པ་འདྲ་པོ་ཅིག་ཕྱོགས་ཙམ་ཅིག་ལས་མ་བྱུང་ན་ཕལ་ཆེར་དེ་འགྲན་ཟླ་བྲལ་བ་རེད་པས། དངོས་གནས་འགྲན་ཟླ་བྲལ་བ་རེད། ཁ་ཡོད་ལག་ཡོད་རེད། ཚེ་འདི་ལ་ཅིག་པོ་ཏི་ལྔ་ལ་སོགས་པ་རིག་པའི་གནས་ལྔ་དེ་འདྲས་མཁས་པ་ཅིག་ཆགས་ཡོད་ན་དེ་ཡིས་ད་རང་ལ་བདེ་བ་སྤྲད་ཁག་པོ་རེད་དེ། དངོས་གནས་ཡིན། ཚེ་འདིར་ཆ་བཞག་ན་འཇིག་རྟེན་ཆོས་བརྒྱད་འདྲ་པོ་ད་དཔེ་ཅིག་གཡེང་བ་ཤ་སྟག་མ་གཏོགས་ཅིག་ལ་དེ། བདེ་བ་སྤྲད་འགྲོ་ཡོད་དང་སྡུག་བསྔལ་སྤྲད་འགྲོ་ཡོད་ཞེ་པོ་ཧ་གོ་གི་མ་རེད། མ་རེད་པས། ཚེ་ཕྱི་མར་འཁྲུལ་འགྲོ་འགྲོ་ཡོད་ཟེར་མཁན་དེ་དེ་བས་ཀྱང་ཧ་གོ་ཡ་ཡོད་མ་རེད་པ། ག་པར་བལྟས་པ་ཡིན་ན་དེ་ཧ་གོ་ཡ་མ། དེ་ལས་དངོས་གནས་གཞན་གཅེས་འཛིན་ཕྱོགས་ལ་གཞན་ལ་བསམ་བློ་བཏང་ནས་སེམས་པ་བཟང་པོ་དེ་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་ཁོ་ར་ཁ་ཡོད་ལག་ཡོད་འབྲས་བུ་ཡོད་རེད་པས་དེ་ལ། མ་རེད་པས། སྐྱེས་པའི་གནས་སྐབས་དེ་ག་རང་ལ་སེམས་པ་ཁོ་ར་པས་སྐྱིད་སྡུག་འདྲ་གི་མ་རེད་པ། སེམས་པ་ཁོ་ར་སེམས་བཟང་པོ་གཞན་ལ་གཞན་ཕན་སེམས་ཅིག་བསམ་པ་བཟང་པོ་སྐྱེས་པ་ཡིན་ན། བརྩེ་བྱེད་བདེ་བ་གཞལ་དུ་མེད་ཟེར་འདུག་པས། གཞན་ལ་བརྩེ་བའི་བདེ་བ་དེ་ཡིན་ན་ད། གཞལ་དུ་མེད་པའི་བདེ་བ་ཅིག་རེད་ཟེར་འདུག་པས། ཨ་ད་ཚེ་འདི་ཡོད་པ་ཕྱི་མ་ཡོད་པ་ད་ལྟ་ཡོད་པ་ག་དུས་ཡིན་ན་ཡང་ཁོ། ད་ཡོན་ཏན་ག་འདྲ་ཅིག་ཡིན་ན་ད་སེམས་པ་བཟང་པོ་ཟེར་མཁན་དེ་ཡོན་ཏན་དེ་ཡིན་ན་འགྲན་ཟླ་བྲལ་བ་ཅིག་རེད་པས། དེ་འདྲ་རེད་པ། དེ་འདྲ་ཡིན་ཙང་གཞན་གྱི་ཕྱོགས་སུ་སྣང་བའི་ཡོན་དེ་ལ་ཡིན་ན་ད་ཡོན་ཏན་དཔག་མེད་རེད། བདག་གི་མཆོག་གྱུར་འདི་ལ་མེད། བདག་ནི་གཞན་གྱི་ཕྱོགས་སུ་ལངས་པ་ཡིན་ཙང་ད་མཆོག་གྱུར་རེད། ཡོན་ཏན་མཆོག་གྱུར་རེད། ད་དེ་ཁྱེད་རང་དཀའ་ལས་ག་འདྲ་ཅིག་བརྒྱབ་ནས་འབྲས་བུ་ག་འདྲ་ཅིག་བསྟན་རྒྱུ་ཡོད་པ་ལས་ཀྱང་ངས་གཞན་གཅེས་འཛིན་བྱས་པའི་ཡོན་ཏན་དེ། ད་དངོས་གནས་ད་བསྡུར་ཐབས་ཡོད་མ་རེད་ད། བསྡུར་ཐུབ་ཀྱི་མ་རེད། ཁྱེད་རང་རིག་པའི་གནས་ལྔ་ལ་མཁས་པཎྜི་ཏ་ཆགས་ཡོད། དགེ་བཤེས་ཨང་དང་པོ་གཉིས་པ་གཅིག་ག་བཏང་ཡོད་ཟེར་གི་ཡིན་ན། ད་ངས་སེམས་པ་བཟང་པོ་དེ་ཟེར་བས་དངོས་གནས་ཡིན། རྗེ་མར་པས་གསུངས་པ་ནང་བཞིན་བྱས། བུ་ཡི་སྒོམ་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་ན་ངའི་འདུག་ལུགས་འདི་གོ་མི་འདུག་ཟེར་བ་ནང་བཞིན་བྱས་བྱས། སེམས་པ་བཟང་པོ་འདི་གོ་འདྲ་བོ་དེ་ད་ཡོན་ཏན་ག་འདྲས་ཅིག་ཡིན་ན་ཡོན་ཏན་གཞན་གྱི་ད་བསྡུར་ཐབས་མེད་པ་འདྲ་ཅིག་མ་རེད། རེད་བ། དངོས་གནས་བསམ་བློ་ག་ནས་བཏང་བ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཡོན་ཏན་རེད་བ། ཚེ་འདི་ཕྱི་གཉིས་ཀ་ད་ལྟ་གནས་སྐབས་ཡིན་ན་སེམས་པ་བཟང་པོ་བྱས་པ་ཡིན་ན་ང་རྒྱལ་ཆུང་གི་རེད། ཕྲག་དོག་ཆུང་གི་རེད། ཞེ་སྡང་ཆུང་གི་རེད། ཉོན་མོངས་ཤུགས་ཆུང་གི་རེད། སེམས་པ་རྒྱ་ཆེ་གི་རེད། སྤྲོ་གི་རེད། སེམས་པ་སྐྱིད་གི་རེད། མ་རེད་བས། དངོས་གནས་ཡིན། བདག་ནི་མཆོག་གྱུར་འདི་ལ་མེད། ཁོ་རང་གཅེས་འཛིན་ཕྱོགས་སུ་ལངས་བསྡད་པ་དེ་ལ་ད་ཞེ་པོ་འགའ་18་ག་རེ་ཡོད་ཟེར་ག་བྱས་པ་ཡིན་ན། དཀའ་ལས་ག་རེ་བརྒྱབ་ཡོད། ཞེ་པོ་འགའ་18་ཤེས་ཡོད། ཞེ་པོ་མིང་མཐོ་པོ་ཡོད་ན་ཁོ་རང་གཅེས་འཛིན་ཕྱོགས་སུ་ལངས་བསྡད་པའི་ཁོ་ལ་ད་དངོས་གནས་ངོམ་ཡོད་པའི་ཡོན་ཏན་ཡོད་མ་རེད་ཟེར་བས། འཕྱར་ཡག་ཡོད་པའི་ཡོན་ཏན་ཅིག་རྩ་ནས་ཡོད་མ་རེད། གོ་རྒྱུ་ཆེན་པོ་ཞེ་དྲག་ཡོད་རེད་བ། གོ་རྒྱུ་ཆེན་པོ་ཞེ་དྲག་ཡོད་འདུག་ཚོ་ལ། བདག་ནི་མཆོག་གྱུར་འདི་ལ་མེད། བདག་དེ་གཉིས་པ་ལེགས་བརྙས་ཤིང་། བདག་སེམས་ཅན་ཕྱོགས་སུ་ལངས། གཞན་ཕན་གྱི་ཆོས་ཅིག་བྱེད་ན་ཆར་གྱི་བབས་ཟེར་བ་ནང་བཞིན་རེད། དངོས་གནས་གཞན་ལ་བསམ་བློ་བཏང་དེ་འདྲའི་གི་བསམ་པ་རྣམ་དག་ཅིག་བྱས་པ་ཡིན་ཙང་ཨ་ནི་པའི་རྙེད་པ་ལ་སོགས་པ་དེ་ཚོ་ཡིན་ན་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་དཀའ་ལས་མེད་པ་ཆོས་ཅིག་བྱེད་ན་ཆར་གྱི་བབས་ཆགས་རེད། མ་རེད་པས། དཀའ་ལས་མེད་པ་རྙེད་ཀྱི་རེད། དཀའ་ཚེགས་མེད་པ་རེད། སྒོམ་ཆེན་ཐུན་ལ་མི་རོལ་ན། ཟན་གོང་གྱེན་ལ་རེག་ཡོང་ཟེར་བས། ཞེན་པ་མི་རུ་བཞིན་དུ་ལོག་གྱུར་ན། འདོད་ཡོན་བྱ་རྒོད་བཞིན་དུ་ལྡེམ་ནས་ཡོང་ཟེར་འདུག་པས། དེ་འདྲ་ཟེར་འདུག་པ། དེ་ཡིན་ཙང་བདག་ནི་གཉིས་པ་ལེགས་བརླག་ཅིང་། ད་དེ་རྙེད་པ་ཟེར་ན་ནོར་ལོངས་སྤྱོད་ཟེར་བས། རྙེད་པ། བདག་ནི་གཉིས་པ་ལེགས་བརྙས་ཤིང་། ལེགས་པར་རྙེད་ཀྱི་རེད། དཀའ་ཚེགས་ཆེན་པོ་མེད་པའི་སྒོ་ནས་ལེགས་པར་རྙེད་ཀྱི་རེད། བདག་ནི་བཀུར་འགྱུར་འདི་ལ་དམན། བདག་གཞན་གྱི་ཕྱོགས་སུ་ལངས་པ་ཡིན་ཙང་སེམས་པ་བཟང་པོ་བྱས་པ་ཡིན་ཙང་། གཞན་སེམས་བྱས་བྱས་གཞན་ཕན་གྱི་སེམས་སྦྱངས། བདག་གཞན་མཉམ་བརྗེའི་སེམས་པ་སྦྱངས། དེ་འདྲ་བྱས་པ་ཡིན་ཙང་ད་འཇིག་རྟེན་འདི་ལ་ཚང་མས་བཀུར་གྱི་རེད། གོང་དུ་བཀུར་གྱི་རེད། ཆ་བཞག་གི་རེད། དངོས་གནས་བདག་ནི་བཀུར་འགྱུར། གཞན་གྱིས་བཀུར་བར་འགྱུར་གྱི་རེད། ཕྱག་བྱེད་ཀྱི་རེད། འོ་ད་གང་གའི་དཀྱིལ་ལ་ད་དངོས་གནས་འོ་དེ། ཀུན་གྱིས་བཀུར་གྱི་རེད། བཀུར་སྟི་ཟེར་ན་ག་ཚོད་ད། བཀུར་སྟི་ཟེར་ན་གུས་ཞབས་འདྲ་པོ་བྱེད། ཕྱག་འདྲ་པོ་བྱེད་ཡ། སོ་ཐོ་ས་ལ་བསྙེན་བཀུར་བྱེད་པ་རེད་པས། འོ་བཀུར་ཟེར་གྱི་རེད་བ། འོ་བཀུར་གྱི་རེད། བདག་ནི་བཀུར་འགྱུར། གཞན་གྱིས་བཀུར་གྱི་རེད། གཞན་ཀུན་གྱིས་ཀྱང་བཀུར་གྱི་རེད། བདག་ནི་བཀུར་འགྱུར། འདི་ལ་དམན། རང་གཅེས་འཛིན་བྱེད་ཀྱི་བསྡད་པ་ཡིན་ན། རང་གཅེས་འཛིན་བྱས་བྱས་ང་མ་གཏོགས་བསམ་གྱི་མེད་པ་བྱས་སྒེར་སེམས་ཤ་སྟག་བྱེད་ཀྱི་བསྡད་པ་ཡིན་ན། ད་སོ་སོ་དཀའ་ལས་མང་པོ་བརྒྱབ་ནས་ཡོན་ཏན་ཆེན་པོ་ག་ཚད་ཐོབ་ཏུ་ཡོད་ཟེར་ན། ད་དེ་གཞན་དག་གིས་ཁས་ལེན་བྱེད་ཀྱི་མ་རེད། གཞན་དག་གིས་དགའ་ཚོར་ཐོབ་ཀྱི་མ་རེད། གཞན་གྱིས་ཅང་དང་ལེན་བྱེད་ཀྱི་མ་རེད། མ་རེད་པས། ཁོ་བཤད་རྒྱུ་ད་ཡོད་རེད། ཁོ་རེད་པས་བྱེད་པོ་འགའ། འོ་ད་ཡོད་རེད་དེ་ཡང་ཟེར་གྱི་རེད་པས། འོ་ཟེར་གྱི་རེད། ད་ཁོ་རང་རང་མ་གཏོགས་བསམ་ཡ་མེད་པ། རང་གཅེས་འཛིན་མ་གཏོགས་སྒེར་སེམས་ཤ་སྟག་མ་གཏོགས་ཁོ་རེ་མ་གཏོགས་གཞན་ལ་བསམ་བཏང་ཤེས་མེད་པ། ཨ་ནི་དེ་ཡོན་ཏན་ཡོད་ན་མི་དགོས་ཟེར་གྱི་རེད་པས། དངོས་གནས་ཟེར་གྱི་རེད། མཁས་པ་མ་གཏོགས་བཙུན་པ་གཙོ་ཟེར་རེད་པས། རེད་བ། མཁས་པ་མ་གཏོགས་བཙུན་པ་གཙོ་ཟེར་རེད། དངོས་གནས་ཡིན། བདག་ནི་བཀུར་འགྱུར་འདི་ལ་དམན། འདི་ལ་ཟེར་དུས་སྐབས་འོ་རང་གཅེས་འཛིན་ཕྱོགས་འདི་ལ། འོ་འདི་ལ་ད་དངོས་གནས་གཞན་གྱིས་བཀུར་གྱི་ཡ་མ་རེད། རྙེད་པ་ཡག་པོ་ཅིག་ཐོབ་ཀྱི་མ་རེད། ནོར་ལོངས་སྤྱོད་ཕུན་སུམ་ཚོགས་པོ་བྱས་བཀྲ་ཤིས་པ་བྱས་ཡོང་གི་མ་རེད། ཁོ་གཅེས་འཛིན་ཤ་སྟག་བྱས་པ་ཡིན་ཙང་རྩ་བ་ཐུག་ཡིན་ན་ག་རེ་ཟ། འོ་ད་ཟེར་བ། རྩ་བ་ཐུག་ཡིན་ན་ཡང་ག་ལོ་མ་ཚང་མ་ཐུག་རེད་པས། འོ་དེ་རེད་པ། དེ་ཙང་བདག་ནི་བཀུར་འགྱུར་འདི་ལ་དམན། འདི་ནི་མ་རུངས་བྱས་པ་ལ། ཡུན་རིང་བརྟགས་ནས་དགའ་བ་ལྟ། ད། འདི་ནི་མ་རུངས་བྱས་པ་ལ། ད་རང་གཅེས་འཛིན་གྱི་ཕྱོགས་སུ་ལངས་པའི་ཁོས་ལས་ཀ་མ་རུངས་པ་བྱེད་ཀྱི་རེད། རེད་པས། ཁོ་རང་གཅེས་འཛིན་མ་གཏོགས་ང་མ་གཏོགས་བསམ་གྱི་མེད་པ་ཡིན་ཙང་ཨ་ནི་ཁོ་ལས་ཀ་ཡིན་ན་ག་རེ་ཡིན་ན་ད་མ་རུངས་པ་ཤ་སྟག་ཉེ་བར་འཚེ་བ་མ་རེད་པས། སེམས་ཅན་གཞན་ལ་འཚེ་བ་ལ་སོགས་པ་ཉེ་བར་འཚེ་བ་ལ་སོགས་པ་ཁོ་མ་རུངས་པ་ཤ་སྟག་བྱེད་ཀྱི་རེད། ཡིན་པ་ཡིན་ཙང་ད་ནི་མ་རུངས་བྱས་པ་ལ། འདི་མ་རུངས་པ་བྱས་པ་འདི་ལ། འདི་ནི་མ་རུངས་བྱས་པ་ལ། ཡུན་རིང་དུ་ནི་དགའ་བ་ལྟ། དུས་རྒྱུན་ང་རང་ཚོ་ག་རེ་བྱས་རེད། གཞན་གྱིས་མ་རུངས་བྱས་པ་ལ་དགའ་བ་བྱེད་ཀྱི་རེད་པས། ཁོ་འབྲས་བུ་ཡག་གི་ཅིག་སྨིན་པ་མ་གཏོགས་ད་འགྲིག་པ། ད་ཁོ་ད་ག་ཁོ་འགྲན་རྩོད་བྱེད་དགོས་མ་གཏོགས་ཁོ་ཟ་རན་ཤག་ཁོ་རིལ་རན་ཤག་ཟེར་གྱི་རེད་པས། ད་ཁོ་ལས་ཀ་བྱེད་སྟངས་དེ་བསྟུན་ན་ད་ཁོ་ལ་ངས་འགྲན་དགོས་ཡ་ཅང་མི་འདུག་ད་ཁོ་ལ་ཁ་གཏད་ཆག་དགོས་ཡ་མི་འདུག་ཁོ་ར་ཁོ་ར་རིལ་རན་ཤག་ཟེར་གྱི་རེད་ཟེར་གྱི་མ་རེད། དགའ་བ་སྒོམ་གྱི་རེད་པ། ད་ཁོའི་ལས་ཀ་བྱེད་སྟངས་དེ་ལྟ་ན་ད་ཁོ་ལ་ད་གས་ད་སྐྱོན་མི་འདུག་ཁོ་རིལ་རན་ཤག་ཟེར་གྱི་རེད་པ། འོ་དེ་ནང་བཞིན་གྱི་ཡུན་རིང་བརྟགས་ནས་དགའ་བ་ལྟ། འོ་ཡུན་རིང་བརྟགས་ནས་དགའ་བ་ལྟ། དགའ་བ་ལྟ་གི་ཡིན། ད་སྐྱོན་མི་འདུག་ཁོ་རང་གཅེས་འཛིན་ཁོ་ད། ད་ཁོ་ལ་ཁ་གཏད་མི་འདུག་ད་ཁོ་ལ། མ་རེད་པས། ཁོ་ལས་ཀ་མ་རུངས་པ་ཤ་སྟག་བྱེད་ཀྱི་བསྡད་པ་ཡིན་ཙང་། ད་ཁོ་འགྱེལ་ཆོག་ཆོག་རེད་ཤག་ད་ཁོ་ལ་ཁ་ཤུགས་ད་པོ་ད་ཟད་ཆོག་ཆོག་རེད་ཤག་སྐྱོན་གང་མི་འདུག་བསམ་བྱས་བྱས། འོ་ཡུན་རིང་བརྟགས། ཡུན་རིང་བརྟགས་ནས་དགའ་བ་ལྟ། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨོད་པ་དག་ཏུ་བྱ། དེ་ལྟར་འགྲོ་བ་ཀུན་གྱི་བཞད་གད་ལ་ཡང་དེ་འདྲ་བོ་ཅིག་དང་ཕན་ཚུན་ཚང་མ་ལོག་གི་ཁ་བཏང་ཡང་སྨད་པ་བཏང་ཡང་དེ་འདྲའི་རྒྱུ་ཅིག་ཏུ་བརྟག་པ་འགྱུར་བ་བྱེད་ཀྱི་ཡིན། རང་གཅེས་འཛིན་ཁོ་ལ་འཁོན་འཛིན་བྱས་ནས་ཁོ་ལ་ཡིན་ན་དེ་འདྲའི་ཅིག་གནས་སྐབས་དེ་འདྲའི་ཅིག་ལ་ཕར་འགྱུར་ཡ་བྱེད་ཀྱི་ཡིན། འགྱུར་དུ་བཅུག་གི་ཡིན་ཟེར་ཏེ། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨོད་པ་དག་ཏུ་བལྟ་ཟེར། འོ་འདུག་བྱས་ལྟ་བ་དེ་ནི་ང་རྒྱལ་སྒོམ་པ་རེད། ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། ཉོན་མོངས་པ། འོ་ཉོན་མོངས་པའི་གཞན་དབང་དུ་གྱུར་པ། འོ་ཉམ་ཐག་པ། ཉོན་མོངས་པའི་གཞན་དབང་དུ་གྱུར་པ་ཁོ། བདག་གཅེས་འཛིན་ཁོ་རེད་པས། འོ་ཁོ་རང་གཅེས་འཛིན་གཞན་གཅེས་འཛིན་ཕྱོགས་སུ་ལངས་བསྡད་པའི་བདག་དང་འགྲན་རྩོད་བྱེད་ཀྱི་ཡིན་ཟེར་ག་བྱེད་ཀྱི་ཡིན་ཟེར་ག་ད་དོན་དག་ཉོན་མོངས་འདི་ཡང་བདག་དང་ནི། ཉོན་མོངས་བདག་ཟེར་ན་སུ་རེད། སེམས་ཅན་རེད་བ། སེམས་ཅན་རེད་བ། བདག་ཟེར་ན་བདག་སེམས་ཅན་ཕྱོགས་སུ་ལངས་པ་དེ་རེད་པས། འོ། རང་གཅེས་འཛིན་ཁོ། རང་གཅེས་འཛིན་ཁོ་ན་མ་གཏོགས་བསམ་རྒྱུ་མེད་དེ་གའི་ཉོན་མོངས་པ་ཁོ། ཉོན་མོངས་པ་ཟེར་ན་ག་ཚོད་ད། ཉམ་ཐག་པ་ཉོན་མོངས་པ། རེད་བ། འོ་དེ་འདྲའི་ད་ཉམ་ཐག་པ་ཉོན་མོངས་པ་ཅན་གཞན་དབང་དུ་གྱུར་པ་ཁོ། བདག་སེམས་ཅན་དང་འགྲན་གྱི་ཡིན་ཟེར་གི་རྩོད་ཀྱི་ཡིན་ཟེར་གི་ད་བས། ད། དེ་བཞད་གད་རྒྱུ་རེད་ཟེར་བ་རེད་བ། དེ་བཞད་གད་རྒྱུ་འདྲ་བ་ཅིག་རེད་ཟེར། བཞད་གད་རྒྱུ་རེད་རྒྱུ་རེད་ཟེར། ཉོན་མོངས་འདི་ཡང་བདག་དང་ནི་ལྷན་ཅིག་ཏུ་ནི་འགྲན་ཞེས་གྲགས་ཀྱི་འདུག་ཟེར། བདག་སེམས་ཅན་གཅེས་འཛིན་གྱི་ལངས་འོང་དེ་དང་འགྲན་རྩོད་བྱེད་ཀྱི་ཡིན་ཟེར་ག་བྱེད་ཀྱི་རེད། དེ་ནི་དཔེ་ག་བར་འགྲན་ཐུབ་ཀྱི་རེད། རང་གཞན་གཅེས་འཛིན་ཕྱོགས་སུ་ལངས་པ་དེ་ནི་ཡོན་ཏན་དཔག་མེད་རེད། རང་གཅེས་འཛིན་ནང་དུ་ཕྱོགས་སུ་ལངས་བསྡད་པ་འདི་ཡིན་ན་ད་ཡོན་ཏན་ཟེར་མཁན་དེ་སྤུ་ཙམ་ཡང་མ་རེད། ཁོ་ལ་སྐྱོན་འབའ་ཞིག་རེད། དེ་བདག་སེམས་ཅན་དང་ག་ལ་འགྲན་ཐུབ། ཉོན་མོངས་འདི་ཡང་བདག་དང་ནི་ལྷན་ཅིག་ཏུ་ནི་འགྲན་ཞེས་གྲགས་ཟེར། འདི་དག་མཐུ་དང་ཤེས་རབ་བམ། གཟུགས་རིང་ནོར་གྱིས་མཉམ་མམ་ཅི། འདི་ཟེར་ན་སུ་རེད། བདག་གཅེས་འཛིན་ཕྱོགས་སུ་ལངས་པ་དེ་རེད་པས། བདག་རྙིང་པ་དེ་རེད་པས། བདག་རྙིང་པ་ཟེར་གི་ད། བདག་རྙིང་པ་ཟེར་གི་བདག་གཅེས་འཛིན་ཕྱོགས་སུ་ལངས་པ་འདི་རེད། འདི་བདག་ཟེར་ན་བདག་སུ་རེད། བདག་སེམས་ཅན་རེད་བ། སེམས་ཅན་ཕྱོགས་སུ་ལངས་པ་དེ་རེད་བ། དེ་དང་ཐོས་པའི་སྒོ་ནས་མཉམ་གི་རེད་པས། ཤེས་རབ་སྒོ་ནས་མཉམ་གི་རེད་པས། ཨ་ནི་གཟུགས་ལང་ཚོའི་སྒོ་ནས་མཉམ་གི་རེད་པས། འོ། ད་རིགས་རུས་དེ་འདྲའི་སྒོ་ནས་མཉམ་གི་རེད་པས། ནོར་གྱི་སྒོ་ནས་མཉམ་གི་རེད་པས། ག་ནའི་སྒོ་ནས་མཉམ་གི་མ་རེད། ང་གཅེས་འཛིན་ཕྱོགས་སུ་ལངས་པ་དེ་ཡིན་ན། གཞན་སེམས་ཅན་ཕྱོགས་སུ་ལངས་པ་དེ་ཡིན་ན་ད་ཡོན་ཏན་དཔག་མེད་རེད། རང་གཅེས་འཛིན་ཕྱོགས་སུ་ལངས་པ་དེ་ཡིན་ན་ག་དུས་ཡིན་ན་ཡང་ད་སྐྱོན་མ་གཏོགས་ཅིག་ལ་ཡོན་ཏན་ཡོད་མ་རེད། དེ་ཡིན་ད་ང་བདག་གཅེས་འཛིན་ཁྱོད་ག་ད་གཅེས་འཛིན་ཁྱོད་གཅེས་འཛིན་འདི་བདག་སེམས་ཅན་དང་ཐོས་པ་ཡིན་ན་མཉམ་གི་མ་རེད། ཤེས་རབ་ཡིན་ན་མཉམ་གི་མ་རེད། གཟུགས་ལང་ཚོ་ཡིན་ན་མཉམ་གི་མ་རེད། རིགས་རུས་མཉམ་གི་མ་རེད། ནོར་ལོངས་སྤྱོད་ཡིན་ན་མཉམ་གི་མ་རེད། གང་གི་སྒོ་ནས་ཀྱང་ད་མཉམ་གི་རེད་པས། མཉམ་གི་མ་རེད། བྱས་བྱས་ཕར་ཁོ་ལ་ཨ་ནི་རང་གིས་རང་ང་རྒྱལ་འདྲ་པོ་བྱས་བྱས། བདག་སེམས་ཅན་ཕྱོགས་སུ་ལངས་པ་དེ་ལ་ང་རྒྱལ་འདྲ་པོ་བྱས། གཅེས་འཛིན་དེ་ལ་འབུར་འཇོམས་ཀྱི་བག་བྱས་བྱས་སྐྱོན་དུ་ལྟ་བ་རེད་པས། འདི་དག་མཐུ་དང་ཟེར་དུས་མཐུ་ཟེར་ག་རེ། ཐོས་པ་བྱས་པ་རེད་པ། སློབ་སྦྱོང་བྱས་པ་རེད་པས། མཐུ། ཤེས་རབ་ཟེར་ན་ཤེས་རབ་རེད་པ། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་རེད་པས། ཤེས་རབ་རེད་པ། གཟུགས་ཟེར་ན། གཟུགས་ལང་ཚོ་རེད་པས། གཟུགས་ལང་ཚོ་རེད་པ། རིགས་ཟེར་ན། རིགས་རུས། རིགས་རུས་ཟེར་གྱི་རེད་པ། རིགས། ནོར་ཟེར་ན་ནོར་ལོངས་སྤྱོད་རེད་པ། མཉམ་མམ་ཅི་སྟེ་མཉམ་གི་རེད་པས་ཟེར་ན། མཉམ་གི་མ་རེད་ཟེར་ཏེ། མཉམ་གི་མ་རེད། བདག་གཅེས་འཛིན་ཕྱོགས་སུ་ལངས་པ་འདི། བདག་སེམས་ཅན་དང་ཐོས་པ་མཉམ་གི་རེད་པས། ཤེས་རབ་མཉམ་གི་རེད་པས། གཟུགས་ལང་ཚོ། ད་རིགས་རུས་ནོར་གང་གི་སྒོ་ནས་མཉམ་མམ། གང་གི་སྒོ་ནས་ཀྱང་མཉམ་གི་མ་རེད་ཟེར། མཉམ་མམ་ཅི་སྟེ་མི་མཉམ་ཟེར། གང་གི་སྒོ་ནས་ཀྱང་མི་མཉམ་ཞིང་ཟེར། ང་རྒྱལ་སྒོམ་པ་རེད་པས། ང་རྒྱལ་བྱས་ན་འགྲིག་གི་རེད་འགྲིག་མ་རེད། བདག་སེམས་ཅན་ཕྱོགས་སུ་ལངས་པ་དེས། རང་གཅེས་འཛིན་ཕྱོགས་དེ་ལ་ང་རྒྱལ་བྱས་ན་འགྲིག་གི་རེད་འགྲིག་མ་རེད། འགྲིག་གི་རེད་པ། དེ་རིང་ང་རྒྱལ་བྱེད་ཆོག་གི་རེད། སེམས་ཅན་གཞན་ལ་ང་རྒྱལ་བྱས་ན་འགྲིག་གི་རེད་འགྲིག་མ་རེད། དེ་འགྲིག་གི་མ་རེད་པ། རང་གཅེས་འཛིན་འམ་ཉོན་མོངས་པ་ལ་ང་རྒྱལ་བྱས་ན་ཆོག་གི་རེད་ཆོག་མ་རེད། ང་རྒྱལ་སྒོམ་ཆོག་གི་རེད་ཆོག་མ་རེད། དེ་ང་རྒྱལ་སྒོམ་ཆོག་གི་རེད་པ། དེ་སྤང་བྱའི་ང་རྒྱལ་དེ་མ་རེད་པ། སྤང་བྱ་འཇོམས་འདོད་ཀྱི་ད། འཇོམས་འདོད་ཀྱི་ང་རྒྱལ་དེ་རེད་པ། ང་རྒྱལ་དཔའ་དང་རྣམ་རྒྱལ་དཔའ་དབང་སྟེང་ཟེར་དེ་རེད་པས། ང་རྒྱལ་དཔའ་དང་རྣམ་རྒྱལ་དཔའ་དབང་སྟེང་ཟེར་མཁན་དེ། དེ་ཆོག་པ་རེད། དེ་ང་རྒྱལ་དེ་ཉོན་མོངས་པའི་ང་རྒྱལ་དེ་མ་རེད། ཉོན་མོངས་པའི་ང་རྒྱལ་གཞོམ་པའི་ཆེད་དུ་བཅངས་པའི་ང་རྒྱལ་ཅིག་རེད་པས། འདི་ཆོག་པ་རེད། དེ་ཡིན་ཙང་བདག་གཅེས་འཛིན་ཕྱོགས་དེ་ལ་ང་རྒྱལ་ལངས་པ་རེད། ང་རྒྱལ་བྱེད་པ་རེད། བདག་སེམས་ཅན་ཕྱོགས་སུ་ལངས་པ་དེས་རང་གཅེས་འཛིན་ཕྱོགས་དེ་ལ་ང་རྒྱལ་བྱས་ནས། ང་རང་གཉིས་གང་གི་སྒང་ནས་མཉམ་གི་མ་རེད། ཐོས་པ་མཉམ་གི་མ་རེད། ཤེས་རབ་མཉམ་གི་མ་རེད། གཟུགས་ལང་ཚོ་མཉམ་གི་མ་རེད། རིགས་རུས་ནོར་ལོངས་སྤྱོད་གང་གི་སྒོ་ནས་ཀྱང་ང་ལྷག་གི་རེད། བདག་སེམས་ཅན་ལྷག་གི་རེད། གཅེས་འཛིན་ཁྱེད་རང་ལ་དེ་དག་ཐམས་ཅད་གང་གི་སྒོ་ནས་ཀྱང་ཁྱེད་རང་ང་དང་བསྡུར་ས་ཡོད་མ་རེད་བྱས་བྱས་ང་རྒྱལ་སྒོམ་པ་རེད་པས། དེ་སྒོམ་ཆོག་གི་རེད་པས། དེ་ང་རྒྱལ་སྒོམ་ཆོག་གི་རེད། དེ་དག་ཀུན་ལ་གྲགས་པ་ཡི། བདག་གི་ཡོན་ཏན་ཐོས་ནས་ནི། སྤུན་དང་དགའ་བ་སྐྱེས་གྱུར་པའི། བདེ་སྐྱིད་ལ་ནི། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། དེ་ལྟར་ཀུན་ལ། ཀུན་ལ་གྲགས་པ་ཡི་ཟེར། ག་རེའི་སྒོ་ནས་ཀྱང་སྒོ་ཀུན་ནས། གང་གི་སྒོ་ནས་ཀྱང་མི་མཉམ་སྙམ་པའི་ང་རྒྱལ་སྒོམ་པ་རེད་པས། འཇིག་རྟེན་ཀུན་ལ། འཇིག་རྟེན་ཀུན་ལ་གྲགས་བཞག་པ་ཡིན་ཟེར། མ་མཉམ་པའི་ཡོན་ཏན་དེ། རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཧེ་བག་ཆེན་པོ་དེ། ཧེ་བག་ཆེན་པོ་འདུག་གས། ཐོས་པ་ཡིན་ན་འདྲ། ཤེས་རབ་ཡིན་ན་འདྲ། རུས་རིགས་ལང་ཚོ་ག་རེའི་སྒོ་ནས་ཡིན་ན་ཧེ་བག་གནམ་ས་བཟོས་ཚར་བ་རེད། དེའི་ཁྱད་པར་དེ་ཡིན་ན་འཇིག་རྟེན་ཀུན་ལ་གྲགས་ཀྱི་ཡིན། ད་ང་གཞན་གཅེས་འཛིན་དེ་ལ་ཡོན་ཏན་དེ་ཡོད་ད། རང་གཅེས་འཛིན་ཁྱོད་ལ་སྐྱོན་གྱི་འདི་མ་གཏོགས་ཡོན་ཏན་སྤུ་ཙམ་ཆགས་ཀྱི་ཡོད་མ་རེད། དེ་འདྲས་བྱས་ཚེ་ཁྱེད་རང་གཉིས་ཀྱི་ཁྱད་པར་དེ་ཡིན་ན་ངས་འཇིག་རྟེན་ཀུན་ལ་ཕར་གྲགས་བཞག་པ་ཡིན་ཟེར། དེ་དག་ཀུན་ལ་གྲགས་པ་ཡི། བདག་གི་ཡོན་ཏན་མཐོང་ནས་ནི། དེ་འདྲ་ཟེར་བ་ཡིན་ཙང་བདག་གི་བདག་ཟེར་ན་སུ་རེད། སེམས་ཅན་རེད་པས། བདག་སེམས་ཅན་གཞན་གྱི་ཡོན་ཏན་དེ་སྐྱེ་བོ་རྣམས་ཀྱིས་ཐོས་ནས་ནི་ཟེར། སྐྱེ་བོ་རྣམས་ལ་གྲགས་པ་ཡིན་ཙང་སྐྱེ་བོ་རྣམས་ཀྱིས་ཐོས་ནས་ནི། སྤུ་ན་དགའ་བ་སྐྱེས་གྱུར་པ། ད་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ནང་བཞིན་གྱི་སེམས་གཡོ་འགུལ་གྱི་དགའ་བ། དེ་འདྲ་སྐྱེ་གི་རེད། སྤུ་ན་དགའ་བ་སྐྱེས་གྱུར་པས། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། འདི་ལྟ་བུའི་བདེ་སྐྱིད་དེ་ནི་ད་དངོས་གནས་རྩེ་གཅིག་བདེ་བ་གཞན་དུ་མེད། བདེ་བའི་ནང་ནས་མཆོག་ཏུ་གྱུར་པ་ཅིག་རེད་ཟེར་ཏེ། འདི་འདྲའི་སྤུན་གྱི་སྤུན་དང་དགའ་བ་སྐྱེས་གྱུར་པས། བ་སྤུ་ལྡང་བའི་ཚུལ་གྱིས། བ་སྤུ་ལྡང་བའི་ཚུལ་གྱིས་དེ་ནི་བའི་དགའ་བ་སྐྱེ་བར་གྱུར་པས། སྤུན་དང་དགའ་བ་སྐྱེས་གྱུར་པས། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད་ཅིང་། བདེ་སྐྱིད་དེ་དེ་ལྟ་བུ་བདེ་སྐྱིད་དེ་ལ་ཡོངས་སུ་སྤྱོད་ན་ཨ་ནི་དེ་ལས་ལྷག་པའི་བདེ་བ་གཞན། ད་ཚེ་འདི་ལ་ཨ་ནི་བའི་ཟས་རྒྱས་སྤྲོས་ལོངས་སྤྱོད་འཚོ་བ་ལ་སོགས་པ་ག་འདྲས་ཅིག་ཁ་ལག་བྱིན་མཁན་བྱེད་ཡ་ལ་སོགས་པ་དེ་འདྲ་ག་འདྲས་ཅིག་བྱས་པ་ལས་ཀྱང་། ད་འདིའི་དགའ་བ་འདི་ལ་ལོངས་སུ་སྤྱད་རྒྱུ་བྱུང་བ་ཡིན་ན་དེ་ལས་ལྷག་པའི་ད་བདེ་བ་གཞན་སྦྱིན་རྒྱུ། སེམས་ཅན་ལ་བདེ་བ་གཞན་སྦྱིན་རྒྱུ་ཡོད་རེད་པས། ཡོད་མ་རེད་ས། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། ཅི་སྟེ་འདི་ལ་གཉིས་ཡོད་ཀྱང་གལ་སྲིད། ད་གཅེས་འཛིན་ཁོ་ལ་གཉིས་པ་འདྲ་པོ་ཅུང་ཟད་ཅུང་ཟད་ཡོད་རེད་པས། རེད་བ། གཉིས་པ་ནོར་ལོངས་སྤྱོད་འདྲ་པོ་ཅུང་ཟད་ཅུང་ཟད་ཡོད་རེད། ཡོད་ན་ཡང་ངས་ཁོ་འཕྲོག་བཞག་ཡིན། རང་གཅེས་འཛིན་དེ་ལ་ཁོ་འཁོན་འཛིན་བྱེད་ཀྱི་ཡིན་ས་དེ། པས་ང་ཐོག་མ་མེད་པ་ནས་སྡུག་བསྔལ་གྱི་སྐྱེ་མཁན་ཁོ་རེད། འཁོན་འཛིན་པས་སེམས་ཀྱི་གཏིང་ནས་ཁོ་ལ་འཁོན་འཛིན་བྱས་བྱས་ཁོ་ལ་ག་རེ་ཡོད་པ་ཡིན་ན། གཉིས་པ་ནོར་ལོངས་སྤྱོད་ལ་སོགས་ཅུང་ཟད་ཅུང་ཟད་ཡོད་ན་ཡང་ངས་ཁོ་འཕྲོག་བཞག་ཡིན། འཕྲོག་བཞག་ཡིན་ཟེར། ཅི་སྟེ་ག་ཚ། ཅི་སྟེ་འདི་ལ་གཉིས་ཡོད་ཀྱང་གཉིས་ཟེར་ན་ག་རེ། གཉིས་པ་ནོར་ལོངས་སྤྱོད་ཟེར་བས། ཅི་སྟེ་འདི་ལ་ནོར་ལོངས་སྤྱོད་ཚོགས་པ་གལ་སྲིད་ཁོ་ནོར་ལོངས་སྤྱོད་ཚོགས་པ་སྤྱིར་བཏང་ཡོད་མ་རེད། ཁོ་རང་གཅེས་འཛིན་ཕྱོགས་སུ་ལངས་བསྡད་མཁན་དེ་ལ་ག་དུས་ཡིན་ན་སྤང་དགོས་མ་གཏོགས་ཡོང་ཡ་ཡོད་མ་རེད། གྲ་མི་འགྲིག་པ་ཤ་སྟག་མ་གཏོགས་གལ་སྲིད། ཁོ་གཅེས་འཛིན་ཕྱོགས་དེ་ལ་ཡོན་ཏན་ཅུང་ཟད་ཅུང་ཟད་འདྲ་བ་དང་གཉིས་པ་ནོར་ལོངས་སྤྱོད་ཚོགས་པ་ཅུང་ཟད་ཡོད་ན་ཡང་ངས་ཚུར་འཕྲོག་བཞག་ཡིན། ཅི་སྟེ་འདི་ལ་གཉིས་ཡོད་ཀྱང་གལ་ཏེ་ང་ཡིས་ལས་བྱེད་ན། གཉིས་ཡོད་ཀྱང་ཟེར། གཉིས་པ་ཕྲན་བུ་ཕྲན་བུ་རེ་ཡོད་ཀྱང་ཟེར། གལ་ཏེ་ང་ཡིས་ལས་བྱེད་ན་ཟེར། གལ་ཏེ་ཁོ་གཅེས་འཛིན་ཁོ་རང་གཅེས་འཛིན་ཁོ་ང་ད་སེམས་ཅན་ཕྱོགས་ལ་ཚུར་ལངས་བྱས་བྱས་ད་སེམས་ཅན་ལ་ཕན་པའི་ལས་ཅིག་བྱེད་ན། བྱས་ན། ཨ་ནི་དེ་ལ་ངས་ཁྱེད་རང་ད་གཅེས་འཛིན་ཁྱེད་རང་འཚོ་ཐུབ་ཙམ་གྱི་དེ་ནི་ཡོ་བྱད་ངས་ཁྱེད་རང་སྤྲད་ཀྱི་ཡིན། སྦྱིན་དགོས་རེད་བ། གལ་ཏེ་ང་ཡིས་ལས་བྱེད་ན་ཟེར། ང་ཡིས་ཟེར་དུས་གཞན་དོན་ལས་བྱེད་ན་ཟེར་བས། གཞན་སེམས་ཅན་ཕན་པའི་ལས་བྱེད་ན་ཟེར་བས། འོ་དེ་འདྲ་བྱས་པ་ཡིན་ན་འདི་ལ་འཚོ་བ་ཙམ་སྦྱིན་ནས་འདི་ལ་འཚོ་བ་ཙམ་གྱིས་ཁྱེད་རང་ཡང་འཚོ་ཐུབ་ཙམ་གྱིས། ལུས་འཚོ་ཐུབ་ཙམ་གྱིས་ངས་ཕར་ཁྱེད་རང་སྦྱིན་གྱི་ཡིན། སྦྱིན་ནས་ནི། བདག་གི་སྟོབས་ཀྱང་འདི་བླང་བྱ། ལྷག་མ་ཐམས་ཅད་ཁྱེད་རང་ལུས་འཚོ་ཙམ་ངས་ཁྱེད་རང་སྤྲད་ཀྱི་རེད། དེའི་ལྷག་མ་ཐམས་ཅད་ངས་ཁྱེད་རང་འཕྲོག་བཞག་འཕྲོག་གི་རེད། བདག་གི་སྟོབས་ཀྱིས་འདི་བླང་བྱ། བདག་གི་སྟོབས་ཀྱིས་ལྷག་མ་རྣམས་བདག་གི་སྟོབས་ཀྱིས་དེ་ནི་བས། ཚུར་བླང་བཞག་གི་ཡིན། ཁྱེད་རང་བཞག་གི་མེད། ཁྱེད་རང་བཞག་གི་མ་རེད། འདི་ནི་དེ་ལས་ཉམས་བྱ་ཞིང་། འདི་ནི་དེ་ལས་ཉམས་བྱ་ཞིང་། རང་གཅེས་འཛིན་ཁོ་ན་མ་གཏོགས་མ་བྱེད་བྱེད་བྱེད། ཁྱེད་རང་གཅེས་འཛིན་མ་གཏོགས་བསམ་ནི་མེད་པ་བྱས། གཞན་ཕན་ལས་ཀ་མ་བྱེད་བྱེད་བསྡད་བཞུགས་དང་། ཁྱེད་རང་བདེ་བ་ག་རེ་ཡོད་ན་ངས་ཚུར་འཕྲོག་བཞག་ཁྱེད་རང་སྤྲད་གི་མེད། འདི་ནི་དེ་ལས་ཉམས་བྱ་ཞིང་། ཁྱེད་རང་བདེ་བ་ལས་ངས་ཉམས་པར་བྱེད་ཀྱི་ཡིན་ཟེར། ཉམས་བྱ་ཞིང་ཟེར། བདག་གི་ནུས་དང་རྟག་པར་བྱ། བདག་གིས་ཁྱེད་རང་པའི་སྔར་གྱི་འཁོན་འཛིན་དེ་དྲན་བྱས་བྱས་དུས་རྟག་ཏུ་གནོད་པ་ཅིག་ལ་ཕར་སྦྱར་བཞག་གི་ཡིན། གནོད་པ་ཅིག་ལ་སྦྱར་བཞག་གི་ཡིན། གནོད་པ་ཤ་སྟག་ཡོང་པ་ཅིག་བྱེད་ཀྱི་ཡིན། ཁྱེད་རང་བདེ་བ་གང་གི་ངས་འཕྲོག་བཞག་གི་ཡིན། སྔ་མའི་འཁོན་འཛིན་དེ་དྲན་བྱས་བྱས་རང་གཅེས་འཛིན་ཕྱོགས་དེ་ལ་འཁོན་འཛིན་བྱས་པ་རེད་པས། ཉོན་མོངས་པ་ལ་འཁོན་འཛིན་བྱས། ཨ་ནི། རང་གཅེས་འཛིན་ཕྱོགས་དེ་ལ་འཁོན་འཛིན་བྱས་པ་ཡིན་ན་དེ་དགེ་བ་རེད་མི་དགེ་བ་རེད། དེ་དགེ་བ་རེད་བ། དེ་དགེ་བ་རེད་བ། དེ་རང་གཅེས་འཛིན་དང་ཉོན་མོངས་པའི་ཕྱོགས་འདི་ལ་འཁོན་འཛིན་བྱེད་ས་ལ་འཁོན་འཛིན་བྱེད། ང་རྒྱལ་བྱེད་ས་ལ་ང་རྒྱལ་བྱེད། ཕྲག་དོག་བྱེད་ས་ལ་ཕྲག་དོག་བྱེད་ཆོག་གི་རེད་བ། ཨོ་ཆོག་གི་རེད་བ། སེམས་ཅན་གཞན་ལ་ཕྲག་དོག་བྱེད་ན་འགྲིག་གི་མ་རེད། སེམས་ཅན་ལ་ང་རྒྱལ་དང་དེ་ནས་འཁོན་འཛིན་བྱེད་ན་འགྲིག་གི་མ་རེད་བ། ཨོ་རང་གཅེས་འཛིན་དང་ཉོན་མོངས་པ་ལ་འཁོན་འཛིན་བྱེད་ཆོག་གི་རེད་བ། ཨོ་འཁོན་འཛིན་བྱེད་ཆོག་ཕྲག་དོག་བྱེད་ཆོག་གི་རེད་བ། ཨོ་ཕྲག་དོག་བྱེད་ཆོག་གི་རེད་བ། འདི་ལ་བདག་གི་ནུས་པ་རྟག་འདི་ནི་ནུས་དང་རྟག་ཏུ་སྦྱར་བྱ་ཞིང་། ད་ནུས་པ་དུས་རྟག་ཏུ་ནུས་པ་ཁོ་ནར་སྦྱར་བཞག་གི་ཡིན་ཟེར། མི་བདེ་བ་དང་དེ་ནི་བས་ནུས་པ་ཏག་ཏག་སྦྱར་བཞག་གི་ཡིན་ཟེར། འདི་བརྒྱ་ཕྲག་ཐམས་ཅད་དུ་འཁོར་བ་དག་ལ་གནོད་པར་བྱེད། དེ་འདྲའི་འཁོན་འཛིན་བྱེད་དགོས་ཡག་གི་ད་ཅིག་ག་རེ་ཡོད་རེད་ཟེར་ན། དེ་འདྲའི་འཁོན་འཛིན་ཆེན་པོ་དེ་འདྲའི་ཞེ་ཐག་པ་ཉིད་ནས་འཁོན་འཛིན་དེ་འདྲའི་བྱེད་དགོས་ཡག་འདྲ་པོ་ཅིག་རྒྱུ་མཚན་འདྲ་ག་རེ་ཡོད་རེད་ཟེར་ན། འདི་ཡིས། བདག་གཅེས་འཛིན་འདི་ཟེར་བས། བདག་གཅེས་འཛིན་འདི་ཡིས་ཚེ་རབས་བརྒྱ་ཕྲག་མང་པོ་ལ་ཁོས་ང་སྡུག་ཏུ་བཏང་བ་རེད་བས། ཉོན་མོངས་པ་དང་གཅེས་འཛིན་འདིས་ཚེ་རབས་བརྒྱ་ཕྲག་མང་པོ་ལ་ང་རང་ཚོ་སྡུག་ཏུ་བཏང་བ་རེད་བས། བཏང་བ་རེད་བ། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ་འཁོར་བ་དག་ལ་གནོད་པ་བྱེད། འཁོར་བ་འཁོར་བ་དེའི་ཚེ་ན། བདག་ལ་གནོད་པ་རྣམ་པ་སྣ་ཚོགས་བྱས་ནས། འདི་སུས་བྱས་པ་རེད་ཟེར་ན་རང་གཅེས་འཛིན་དེས་བྱས་པ་རེད་བས། རང་གཅེས་འཛིན་དེས་བྱས་པ་རེད་བ། འཁོར་བ་འཁོར་བའི་དག་ལ་གནོད་པ་རྣམ་པ་སྣ་ཚོགས་བྱས་པ་རེད། འདི་ཐམས་ཅད་རང་གཅེས་འཛིན་དེས་བྱས་པ་རེད། དེ་ལྟར་འཁོར་བ་དག་ལ་གནོད་པ་བྱས། ཡིད་ཀྱིས་རང་དོན་བྱེད་འདོད་པས། རང་གཅེས་འཛིན་འདི་ལ་ཨ་ནི་ཁོ་རང་དོན་མ་གཏོགས་བསམ་རྒྱུ་མེད་རེད་པས། རང་དོན་འབའ་ཞིག་བྱེད་འདུག་པ་རེད་པ། རང་དོན་འབའ་ཞིག་བྱེད་འདུག་པ་རེད། རང་དོན་འབའ་ཞིག་མ་གཏོགས་བསམ་རྒྱུ་མེད་པ་རེད། མེད་པ་ཡིན་ཙང་བསྐལ་པ་གྲངས་མེད་འདས་གྱུར་ཀྱང་། ཁྱེད་རང་ཕྱོགས་སུ་ལངས་པ་ཡིན་ན། ཁྱེད་རང་ཁ་ལ་ཉན་པ་ཡིན་ན་ཨ་ནི་བསྐལ་པ་གྲངས་མེད་མང་པོ་འདས་པར་གྱུར་ཀྱང་ཉེས་པ་ཆེན་པོ་དེ་ལྟ་བུ་ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲོལ། ད་དོན་མེད་ཀྱི་ཉེས་པ་ཆེན་པོ་དཀའ་ལས་ཆེན་པོ་མང་པོ་བརྒྱབ་བྱས་བྱས་ཨ་ནི། མཐར་ཐུག་དེ་ལ་སྡུག་བསྔལ་འབའ་ཞིག་ཨ་ནི་རང་གཅེས་འཛིན་ཆོས་དེ། འབྲས་བུ་དེ་རེད་པས། འབྲས་བུ་དེ་མ་གཏོགས་ཡོང་རྒྱུ་གང་ཡོད་མ་རེད། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲོལ་བ་རེད། དེ་འདྲ་ཡིན་ཙང་འཁོན་འཛིན་ཆེན་པོ་བྱེད་དགོས་ཡ་ཡོད་རེད་པས། ང་ལ་འཁོན་འཛིན་ཆེན་པོ་བྱེད་དགོས་ཡ་གི་རྒྱུ་མཚན་ཡོད་རེད། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲོལ། དེ་ལྟར་ཉེས་པ་གཞན་དག་གི་དོན་ལ་རབ་ཏུ་འཇུག་བྱེད་དང་། དེ་ལྟར་གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བ་ན་ངེས་པར་དུ་སེམས་ཅན་གཞན་དག་གི་དོན་ལ་རེད་པས། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བ་ན་ཟེར་བས་དེ་ལྟར་ཟེར་དུས། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བ་ན་ངེས་པར་དུ་གཞན་གྱི་དོན་ལ་སེམས་ཅན་གཞན་གྱི་དོན་ལ་རེད་པས། སེམས་ཅན་གཞན་གྱི་དོན་ལ་དེ་ནས་རབ་ཏུ་འཇུག་པ་བྱེད་དགོས་རེད་ཟེར། ག་རེ་བྱེད་དགོས་ཡིན་ན་ད་གཞན་ལ་ཕན་པའི་ལས་ཀ་འདྲ་པོ་དང་གཞན་ལ་ཅིག་ད་ཨ་ཕན་མ་ཕན་བལྟས་བྱས་བྱས་གཞན་དག་དོན་ཤ་སྟག་བྱེད་ཟེར་བས་ཨོ་བྱེད་དགོས་རེད། གཞན་དག་དོན་ལ་རབ་འཇུག་ཅིང་། ཐུབ་པའི་བཀའ་ནི་མི་བསླུ་བས། འདིའི་ཡོན་ཏན་ཕྱིས་མཐོང་འགྱུར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་བཀའ་བསླུ་བ་མེད་པ་རེད་པས། རང་ཡལ་བར་དོར་གཞན་གཅེས་པར་འཛིན། བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་བློ་སྦྱང་འདི་འདྲ་བྱས་པ་ཡིན་ན་ད་འབྲས་བུ་ཕུན་སུམ་ཚོགས་པོ་ཨ་ནི་དཔེ་བསམ་གྱིས་མི་ཁྱབ་པ་ཐོབ་རྒྱུ་ཡོད་པ་དེ་ད་སངས་རྒྱས་གསུངས་ཡོད་རེད་པས། བདེན་གྱི་འདི་དང་པོ་དང་དོན་ཚུལ་འཁོར་དུ་ལ་དེ་ནི་པའི། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་དང་། གང་ལ་བརྟེན་ནས་ཡུལ་གྱི་གྲུབ། དེ་ལ་བར་ཆད་རྣམས་ཀྱང་ཅི་མེད་དེ། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེའི་ཕན་ཡོན་དཔག་ཏུ་མེད་པ་ལ་སོགས་པ་དག་བསམ་གྱིས་མི་ཁྱབ་གསུངས་པ་རེད། འོ་དེ་དག་གསུངས་པ་དེ་གཞན་གཅེས་འཛིན་གྱི་ཡོན་ཏན་དཔག་མེད་གསུངས་པ་རེད། འབྲས་བུ་དཔག་མེད་ཡོད་པར་གསུངས་པ་རེད། དེ་གསུངས་བཞག་པའི་བཀའ་དེ་ཚོ་མི་བསླུ་བ་རེད་པས། འོ་དེ་དག་ཐུབ་པའི་བཀའ་ནི་མི་བསླུ་བས་བསླུ་བ་ཡོད་མ་རེད། ཐུབ་པའི་བཀའ་ནི་ནམ་ཡང་བསླུ་བ་ཡོད་མ་རེད། མི་བསླུ་བས། དེའི་ཡོན་ཏན་ཕྱིས་མཐོང་། དེའི་ཡོན་ཏན་དེ་ཨ་ནི་པའི་གང་ཡིན་པ་དེ་གཞན་གཅེས་འཛིན་ཡོན་ཏན་གང་ཡིན་པ་དེ་ཕྱིས་སུ་རིམ་གྱིས་རིམ་གྱིས་མངོན་སུམ་དུ་གྲུབ་པར་འགྱུར་ཟེར་བས། གཞན་གཅེས་འཛིན་བྱེད་དང་བསམ་བློ་དེ་བློ་སྦྱང་དང་། བློ་སྦྱང་བྱས་བྱས་ཉམས་ལེན་དེ་འདྲས་ཅིག་བྱེད་ཤོག་དང་། ཨ་ནི་གཞན་གཅེས་འཛིན་ཡོན་ཏན་དེ་རིམ་པས་རིམ་པས་མངོན་སུམ་དུ་མྱོང་བའི་སྒོ་ནས་གྲུབ་པར་འགྱུར་བས། གྲུབ་པར་འགྱུར་རེད། དེ་ཡོན་ཏན་ཕྱིས་མཐོང་འགྱུར། ཕྱིས་མངོན་སུམ་དུ་མཐོང་བར་འགྱུར་གྱི་རེད། ཕྱིས་མངོན་སུམ་དུ་མཐོང་བར་འགྱུར་གྱི་རེད། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་དེ་བྱས་པར་གྱུར་ན་ནི། གལ་ཏེ་གཅེས་འཛིན་ཁྱོད་ཀྱིས་སྔ་དུས་ནས་རང་གཅེས་འཛིན་དེ་ཁྱོད་རང་གཅེས་འཛིན་མ་བྱེད་པ་བྱས། གཞན་གཅེས་པར་འཛིན། དེ་འདྲའི་ལས་ཀ་དེ་དུས་སྔ་མ་ཞིག་ལས་འགོ་བརྩམས་བྱས་ཀྱི་བྱས་ཞུས་ཡོད་ན་ད་ད་ལྟ་སངས་རྒྱས་གོ་འཕང་ཐོབ་ཏུ་ཡོད་པ་གཏན་འཁེལ་གྱི་རེད། རེད་པས། སྔ་མ་ཞིག་ནས་ལས་ཀ་དེ་བྱས་ནས། གཅེས་འཛིན་དེ་བཞག་རང་གཅེས་འཛིན་དེ་བཞག་གཞན་གཅེས་འཛིན་བྱས། དེ་འདྲས་བྱས་ནས་ལས་ཀ་དེ། ད་གཅེས་འཛིན་གཉིས་ཀྱི་གོ་ས་བརྗེས་བྱས་བྱས། འོ་དེའི་ལས་ཀ་དེ། གཞན་ཕན་ལས་ཀ་དེ་སྔར་ཞིག་ནས་འགོ་བརྩམས་བྱས་བྱས་བྱས་ཞུས་ཡོད་ན་ད། ད་ལྟ་བས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཏུ་ཡོད་རེད། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་གཅེས་འཛིན་ཁྱོད་ཀྱིས་ཟེར། གཅེས་འཛིན་ཁྱོད་ཀྱིས་སྔ་དུས་སུ་ཚེ་རབས་སྔ་མ་སྔ་མ་ཞིག་ནས་ད། སྔ་མ་ཞིག་ནས། ལས་དེ་བྱས་པར་གྱུར་ན་ནི་གཞན་ཕན་གྱི་ལས་འདི། གཅེས་འཛིན་གཉིས་ཀྱི་དེ་ནི་བསམ་པ་བྱེད་འདུ་ཤེས་བྱེད་ཡག་གི་ལས་འདི། རེད་པས། གཞན་ཕན་གྱི་ལས་འདི་གཅིག་པ་རེད། བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་ཉམས་ལེན་འདི་རེད་པས། ག་རེ་ཡིན་ན་གཅིག་པ་རེད། འདི་ལྟ་བུ་ལས་དེ་བྱས་པར་གྱུར་ན་ནི། ལས་དེ་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་དེ་མེད་པ། ད་ལྟ་པའི་སངས་རྒྱས་ཀྱི་གོ་འཕང་། དོན་གཉིས་མཐར་ཕྱིན་པའི་ཕུན་སུམ་ཚོགས་པའི་བདེ་བ་འབའ་ཞིག་ལོངས་སུ་སྤྱད་པ་མ་གཏོགས་པ་དེ་མིན་པ་གཞན་ད་སྡུག་བསྔལ་འདི་འདྲ་ཡོང་གི་ཡོད་མ་རེད་ཟེར་བས། ཡོད་མ་རེད། དེ་སངས་རྒྱས་ཕུན་སུམ་དེ་མིན་པ། སངས་རྒྱས་ཀྱི་དེ་ནི་ཡོན་ཏན་ཕུན་སུམ་ཚོགས་པ། ཨ་ནི་པའི་དེ་མིན་པ་ལ་ཨ་ནི་གནས་སྐབས་འདི་འདྲར་འགྱུར་སྲིད་ཀྱི་མ་རེད། མི་བདེ་བའི་གནས་སྐབས་འདི་འདྲ་ལ་རྩ་ནས་འགྱུར་སྲིད་ཀྱི་མ་རེད། རེད་པས། མི་བདེ་བའི་གནས་སྐབས་འདི་འདྲ་རྩ་ནས་འགྱུར་སྲིད་ཀྱི་མ་རེད། གནས་སྐབས་འདི་འདྲར་འགྱུར་མི་སྲིད། དེ་བས་དེ་ལྟར་བདག་གིས་ནི་འཁོར་བ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན་བྱེད་པ་ལྟར། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བས་ན་ཟེར། དེ་བས་ཟེར་དུས་ག་ལ་གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བས་ན། དེ་ལྟར་དཔེར་ན། འདི་ལྟར་ཟེར་དུས་དཔེར་ན་ཟེར་བས། དཔེར་ན་ཟེར། འདི་ལྟར་ཟེར་དུས་དཔེར་ན་ཟེར། འདི་ལྟ་སྟེ་ཟེར་བས། འདི་ལྟ་སྟེ་ཟེར་ན་དཔེར་ན་ཟེར་བ་གཅིག་པ་རེད་པས། རེད་པ། འདི་ལྟ་སྟེ་ཟེར་ན་དཔེར་ན་ཟེར་ན་གཅིག་པ་རེད། གཞན་དག་གི་འཁོར་བ་ཁྲག་གི་ཐིགས་པ་ལ་ཟེར་ན། ཕ་མ་གཞན་དག་ཟེར་བས། ཕ་མ་གཉིས་པོ་དེ་རང་དང་རྒྱུད་གཅིག་རེད་པས། མ་རེད་པ། རང་དང་རྒྱུད་ཐ་དད་རེད་པ། རང་དང་རྒྱུད་ཐ་དད་རེད། རང་དང་རྒྱུད་ཐ་དད་པའི་ཕ་མ་གཞན་དག་གི་ཁུ་བ་ཁྲག་གི་ཐིགས་པ་ལ། ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་དབུས་སུ་རྣམ་ཤེས་ཉིང་མཚམས་སྦྱར་བ་རེད་པས། འོ་འདི་ཕ་མ་གཉིས་ཀྱི་ཁུ་ཁྲག་དེ་རང་གི་ལུས་ཀྱི་ཆ་ཤས་རེད་པས། ཐོག་མ་རང་གི་ལུས་ཀྱི་ཆ་ཤས་རྩ་བ་ཉིད་ནས་མ་རེད་པ། མ་རེད་པ། ཕ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་ཅིག་རེད་མི་ཚང་ཅིག་རེད་མ་གཏོགས་ཅི་རང་གི་དངོས་པོ་ཅུང་ཟད་ཙམ་ཡང་ཡོད་མ་རེད་པ། ཡོད་མ་རེད། ཡིན་ན་ཡང་ད་དེ་ཉིང་མཚམས་སྦྱར་བྱས་བྱས་རྣམ་ཤེས་དེ་འཕོ་བ་ནས་བཟུང་སྟེ་ད་ངའི་ལུས་བདག་པོ་བརྒྱབ་པ་རེད་པས། བདག་པོ་ཅིག་བརྒྱབ་ནས་ཅིག་གོན་པ་རེད་པས། མ་རེད་ཡ། འོ་འདུག་བྱས་བྱས་ཅིག་འདྲིས་ཅིག་གོམས་འོང་དུས་ག་ལ་ད་ལྟ་འདི་མཐོང་ཙམ་ཉིད་ནས་ངའོ་སྙམ་པའི་བློ་ངང་གིས་སྐྱེ་གི་འདུག་པས། འོ་སྐྱེ་གི་འདུག་པ། དཔེ་དེ་ནང་བཞིན་ཟེར་བ། འོ། དེ་བས་འདི་ལྟར་གཞན་དག་གིས་ཕ་མ་གཞན་དག་གིས་ཟེར། ཁུ་བ་ཁྲག་གི་ཐིགས་པ་ལ་ཟེར། འོ། ཁུ་བ་དང་ཁྲག་གི་ཐིགས་པ་ལ་ཟེར། ཁྱོད་ཀྱིས་ངར་འཛིན་བྱེད་པ་ལྟར། ད་ཅིག་ང་ཚོས་ངར་འཛིན་བྱེད་པ་རེད་པས། ངའི་ལུས་ངའི་བྱས་བྱས་བདག་གིར་བཟུང་བ་རེད་པས། འོ་བདག་གིར་བཟུང་བ་རེད། འོ་བྱེད་པ་ལྟར། བྱས་ནས་ད་ད་ལྟ་ཉིད་ནས་ད་ལྟ། འདི་ལུས་འདི་མཐོང་ཙམ་ཉིད་ནས་ངའོ་སྙམ་པའི་བློ་ངང་གིས་སྐྱེ་གི་འདུག་གས། ངའི་སྙམ་པ་ངའོ་སྙམ་པའི་བློ་ངང་གིས་སྐྱེ་གི་འདུག་གས། དེ་ག་རེ་ཡོང་གི་བྱས་པ་རེད། འོ་གོམས་པས་ཡོང་གི་བྱས་པ་རེད་པ། གོམས་པས་ཡོང་གི་བྱས་པ་རེད། བྱས་ཙང་ཀ་ད་ལྟའི་བློ་དེ་སྦྱངས་ན་ཟེར་གི་བ་རེད། གཞན་ཕན་གྱི་རང་གཅེས་འཛིན་ཡལ་བར་དོར་གཞན་གཅེས་པར་འཛིན་ཏེ་བློ་དེ། གོམས་བྱས་བྱས་བློ་གཅིག་སྦྱངས་པ་ཡིན་ན་ནམ་ཞིག་ཟེར་ན་ཁོ། གཞན་ཕན་བློ་མངོན་གྱུར་དུ། དེ་འབྲས་བུ་དེ་མ་སོང་མངོན་སུམ་མངོན་དུ་འགྱུར་རྒྱུ་ཡོད་རེད། བློ་དེ་སྦྱང་ཐུབ་རྒྱུ་ཡོད་རེད། སེམས་ཅན་གཞན་ཐམས་ཅད་རང་ལྟར་གཅེས་པར་བཟུང་ཡག་གི་དེ་འདྲ་རྟོགས་པ་དེ་རྒྱུད་ལ་སྐྱེ་རྒྱུ་ཡོད་རེད། འོ་དེ་ག་རེ་ཡོང་དགོས་བྱས་པ་བློ་ཟེར་མཁན་དེ་གོམས་པས་ཡོང་དགོས་བྱས་པ་རེད། དཔེར་ན་ཕ་མ་གཞན་གྱི་ཁུ་བ་ཁྲག་གི་ཐིགས་པ་ལ་དངོས་པོ་རང་གི་དངོས་པོ་ཅུང་ཟད་ཀྱང་ཡོད་མ་རེད་དེ། བདག་འོ་སྙམ་དུ་འཛིན་པ་ལ་བརྟེན་ནས་ད་ལྟ་ངའོ་སྙམ་པའི་བློ་ངང་གིས་སྐྱེ་གི་འདུག་ག་འོ་དེ་ཚོ་ད་དེ། ཁྱོད་ཀྱིས་ངར་འཛིན་བྱེད་པ་ལྟར། དེ་བཞིན་གཞན་ལ་ཡང་གོམས་བགྱིས་ན། དེ་བཞིན་དུ་སེམས་ཅན་གཞན་དང་གཞན་ལ་ཡང་གཅེས་འཛིན་བྱེད་བྱས། མ་རེད་པས། གཞན་སེམས་ཅན་ཐམས་ཅད་གཞན་གཅེས་པར་འཛིན། གཞན་གཙོ་བོ་བྱས། དེ་འདྲའི་བྱས་གཅིག་གོམས་གཉིས་གོམས་གསུམ་གོམས། རིམ་པས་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 བློ་དེ་སྦྱངས་བྱས་བྱས་གོམས་པ་ཡིན་ན། དེ་བཞིན་གཞན་ལ་གོམས་པར་གྱིས། གཞན་གྱི་རྟོག་ཅན་བྱས་ནས་ནི། འོ་གོམས་པར་བགྱིས་ན་དེ་འདྲ་ཡོང་གི་རེད། གཞན་གྱི་རྟོག་ཅན་བྱས་ནས་ནི། རང་གི་ལུས་ལ་ཅི་སྣང་བ་དེ། བདག་གི་ལུས་ལ་ཅི་སྣང་བ་དེ་དང་དེ་ཉིད། འཕྲོག་བྱས་ནས་ཁྱོད་ཀྱིས་གཞན་ལ་ཕན་པ་སྤྱོད་རེད་པས། ད་ཕྲག་དོག་རྣམ་པ་གཞན་གོམས་པ་བྱེད་མ་རེད། གཞན་གྱི་རྟོག་ཅན་བྱས་ནས། རྟོག་ཅན་ཟེར་ན་ག་ཚོད་རེད། ད་རྟོག་ཅན་ཟེར་འདུག་པས། རྟོག་ཟེར་འདུག་པས། རྟོག་ཅན་ཟེར་ན། རྟོག་ཅན་བྱས་ནས་ནི་ཟེར་དུས། གཞན་གྱི་རྟོག་ཅན་བྱས་ནས་ནི་ཟེར་དུས། ཉེན་རྟོག་པ་ཉེན་རྟོག་པ་ཟེར་འདུག་ག་ཉེན་རྟོག་པ་ཟེར་གི་འདུག་ག་བྱས་ཙང་ཀ་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཁྲིམས་དང་འགལ་གྱི་འདུག་འགལ་གྱི་མི་འདུག་བརྟག་དཔྱད་བྱེད་མཁན་དེ་མིན་ན་ག་ས། ཉེན་རྟོག་པ་ཟེར་གི་འདུག་ག་འོ་དེ་ནང་བཞིན་བྱས་ཟེར་གོ་ད། གཞན་གྱི་རྟོག་ཅན་བྱས་ནས་ནི། གཞན་གྱི་རྟོག་ཅན་བྱས། བདག་སེམས་ཅན་གྱི་ཨ་ནི་གཞན་གྱི་རྟོག་ཅན་བྱེད་ཀྱི་ཡིན་ཟེར། བདག་གཅེས་འཛིན་ཁོ་ལ་ག་རེ་འདུག་ཁོ་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཁོ་ལ་ག་རེ་འདུག་མི་འདུག་ཉེན་རྟོག་པ་བྱེད་ཀྱི་ཡིན། རྟོག་ཅན་བྱེད་ཀྱི་ཡིན། གལ་སྲིད་ཁོ་ལ་ཡག་པོ་འདུག་པ་ཅིག་གཉིས་པ་ནོར་ལོངས་སྤྱོད་སོགས་པ་བལྟས་ཏེ་ཡོང་གི་འདུག་ན་ཁོ་ཚུར་འཕྲོག་བཞག་གི་ཡིན། མ་རེད་པས། འོ་དེ་རེད། གཞན་གྱི་རྟོག་ཅན། གཞན་སུའི་རྟོག་ཅན་བྱེད། རང་གཅེས་འཛིན་ཁོའི་རྟོག་ཅན་བྱེད། སུས། བདག་སེམས་ཅན་གྱིས། བདག་སེམས་ཅན་གྱིས་གཞན་གཅེས་འཛིན་ཁོའི་རྟོག་ཅན་བྱེད་ཀྱི་ཡིན། ཁོ་ཉེན་རྟོག་པ་བྱེད་ཀྱི་ཡིན། ཁོ་ལ་སྐྱོན་ག་རེ་འདུག་ཁོ་ལ་ག་རེ་འདུག་ལྟ་གི་ཡིན་ཟེར། བདག་གི་རྟོག་ཅན་བྱས་ནས་ནི། རྟོག་པ་དེ་ཉེན་རྟོག་པ་ཟེར་ཏེ་རྟོག་པ་དེ་མ་རེད། གཞན་གྱི་རྟོག་ཅན་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བའང་། ལེགས་པའི་ཡོན་ཏན་ཅི་དང་ཅི་སྣང་བ། བདག་གི་ལུས་ལ་ཅི་སྣང་བ། འདི་དག་ཏུ་ཕལ་ཆེར་རང་གཅེས་འཛིན་ཤོར་དུ་མི་འགྲོ། བདག་གི་ལུས་ལ་ཡོན་ཏན་ཅི་དང་ཅི་སྣང་བའང་། དེ་དག་དེ་ཉིད་འཕྲོག་ནས་སུ། འོ་རེད་འདུག་ག་དེ་དག་དེ་ཉིད་འཕྲོག་པར་བྱས་ནས་སུ། ད་འཕྲོག་བྱས་ནས། འཕྲོག་བྱས་ནས། འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པ་སྦྱོར། འཕྲོག་པར་བྱེད་ཀྱི་ཡིན། འཕྲོག་ནས་ནི་སེམས་ཅན་གཞན་ལ་ཡང་ཕན་པ་སྦྱར་བྱ་གི་ཡིན། འོ་དེ་ཅིག་ད་ཕྲག་དོག་རྣམ་པ་གཞན་གོམས་པ་དེ་ལ་བྱ། བདག་གཅེས་གཞན་ནི་མི་གཅེས་ལ། ད་འདི་བདག་གིས་ཟེར་ད་ག་རེ། རེད་རེད་རེད་རེད། ཁོ་ན་ཟེར་དེ་རེད། འདི་བདག་དེ་བདག་གཅེས་འཛིན་སྔ་མ་ནང་བཞིན་བདག་གཅེས་འཛིན་དེ་བདག་དེ་རེད། བདག་དེ་གཞན་ཟེར་དེ་གཞན་སེམས་ཅན་རེད། འདི་ཡང་ཕྲག་དོག་རྣམ་པ་གཞན་བསྒོམ་པ་བཟང་སྐོབ་ཆོག་དེ་གི་དེ་ཡང་འགྲོ་སྟངས་ལོགས་ཀ་རེད། མ་རེད། ཕྲག་དོག་རྣམ་པ་གཞན་བསྒོམ་པ་ས་བཅད་ཁོ་རང་ནང་དུ་ཕྲག་དོག་རྣམ་པ་གཞན་བསྒོམ་པ་ཟེར། བདག་གིས་ཟེར་དུས་རང་གཅེས་འཛིན་ཁོ་ཨ་ནི་སྐྱིད་པོ་རྒྱག་པོ་བྱས་བྱས་པས། མཐོན་པོ་བྱས་བྱས་ཞུམ་ག་བྱས་བསྡད་ཀྱི་བྱས་བྱས་སེམས་ཅན་གཞན་ལ་དེ་འདྲས་མི་འདུག་བསམ་བྱས་སུ་ལ་ཕྲག་དོག་བྱས་པ་རེད། རང་གཅེས་འཛིན་ཁོ་ལ་ཕྲག་དོག་བྱས་པ་རེད། རང་གཅེས་འཛིན་ཚོ་ལ་རང་གཅེས་འཛིན་ཁོ་ལ་ཕྲག་དོག་བྱས་པ་རེད། བདག་གིས་བདག་གཅེས་འཛིན་ཁོ་མཐོན་པོ་བྱས་བྱས་བསྡད་བཞག་སྐྱིད་པོ་བྱས་བསྡད་བཞག་དཀའ་བའི་ལས་མ་བྱས་པ་བྱས་བསྡད་བཞག་ཟེར་བ། དེ་སེམས་ཅན་ལ་ཨ་ནི་དེ་འདྲའི་བདེ་བ་དེ་མི་འདུག་བྱས་བྱས་ཨ་ནི་ཁོ་རང་གཅེས་འཛིན་ཁོ་ལ་ཕྲག་དོག་བྱས་པ་རེད་པས། འོ་ཕྲག་དོག་བྱས་པ་རེད། བདག་གིས། བདག་གིས་གཞན་མི་སྐྱིད་ལ། གཞན་སེམས་ཅན་གཞན་ལ་ཨ་ནི་མི་སྐྱིད་པ་དཀའ་ངལ་མང་པོ་འདུག་བྱས་བྱས་ཕྲག་དོག་བྱས་པ་རེད། བདག་མཐོ། བདག་གཅེས་འཛིན་ཁོ་སྟོབས་འབྱོར་མངའ་ཐང་ག་རེ་དང་ཡིན་ན་ཁོ་མཐོ་པོ་རེད་ཤག་འགའ་ཤས་དེ་འདྲ་ཡོད་རེད་པས། རང་གཅེས་འཛིན་བྱེད་མཁན་དེ་གནས་སྐབས་ཅིག་ལ། ག་རེ་ཟ། སྡིག་ཅན་ཤི་ཁར། ག་རེ་ཟ། སྡིག་ཅན་ཤི་ཁར་བསོད་ནམས་མེ་ལྟར་འབར་ཟེར་བས། སྡིག་ཅན་ཤི་ཁར་བསོད་ནམས་མེ་ལྟར་འབར། ཕྱུ་པ་ཤི་ཁར་ག་རེ་ཟ། ཕྱུ་པ་གྲོངས་ཁར་ཟེར་བས། ག་རེ་ཟ། ཡོང་རྒྱུ་ཀུན་ལས་སྡང་ཟེར་བས། ཡོང་རྒྱུ་ཀུན་ལས་སྡང་ཟེར་ཆོག་དེ་ནང་བཞིན་བྱས་བྱས་ཡང་གཅེས་འཛིན་ཁོ་ཆོས་དེ་བསྟན་དེ་ངས་དེ་ལ་སྐབས་རེ་སྐབས་རེ་ཁོ་ལ་རླུང་རྟ་འདྲ་མང་པོ་འབྱུང་རྒྱུ་ཡོད་རེད། བསོད་ནམས་མེ་ལྟར་འབར་ཟེར་འདུག་གས། སྡིག་ཅན་ཤི་ཁར་བསོད་ནམས་མེ་ལྟར་འབར། མི་སྡིག་ཅན་འགའ་ཤས་ནི་མེད། ད་སྡིག་པ་སྡིག་ཅན་འབའ་ཞིག་སྡུག་ཅག་ཤ་སྟག་ལས་ཀ་སྡུག་པ་ཤ་སྟག་བྱེད་ཀྱི་བསྡད་པ་ཡིན་ན། ཡང་གནས་སྐབས་གཅིག་རིང་ལ་ཁོ་ལ་བསོད་ནམས་མེ་འབར་བ་ནང་བཞིན་ལམ་འགྲོ་ཆུ་རྒྱུག་པ་ནང་བཞིན་ཡོང་རྒྱུ་ཡོད་རེད། ཡོད་རེད་པ་འཇིག་རྟེན་ན། ང་རང་ཚོ་འཇིག་རྟེན་མང་ཚོགས་ཀྱིས་དེ་འདྲ་ཟེར་བ་ད་ལས་རྒྱུ་འབྲས་ཟེར་མཁན་དེ་ད་ག་འདྲ་ཡིན་ན་ཟེར་བས། ཁ་ཟེར་ཡོད་མ་རེད་པ། ད་ལས་རྒྱུ་འབྲས་ཟེར་མཁན་དེ་ང་ཚོ་པས་ཞབས་བརྟན་སྐུ་རིམ་ག་དུས་ཡིན་ན། ཆོས་ཤ་སྟག་བྱེད་ཀྱི་དེ་ཡིན་ན་སྡུག་པ་ཤ་སྟག་མ་གཏོགས་ཡོང་རྒྱུ་མི་འདུག་ཁོ་ཚོ་རྟག་པ་རེད་ཟེར་ག་བྱས། སྡུག་པ་ཤ་སྟག་མ་གཏོགས་ལས་ངན་ཤ་སྟག་མ་གཏོགས་བྱས་མ་རེད་དེ་ཁོ་ཚོ་བསོད་ནམས་མེ་ལྟར་འབར་རླུང་རྟ་རྒྱུག་གི་ཟེར་བས། ཟེར་བ། མང་ཚོགས་ལ་གནས་སྐབས་ཁག་ཡོད་མ་རེད་པ་དེ། ང་དེ་གསུང་མཁན་འདྲ་པོ་བྱས་བྱས་ཡང་སྡིག་ཅན་ཤི་ཁར། བསོད་ནམས་མེ་ལྟར་འབར་ཟེར་མཁན་རེད་པས། ཡིན་རྒྱུ་བྱས་ན་ད་ཁོ་ངན་པའི་རྟགས་ཅིག་རེད་པས། དེ་ཡག་གི་རྟགས་རེད་ངན་རྟགས་རེད། ངན་རྟགས་རེད་པ། ངན་རྟགས་རེད་པ། ད་ཕལ་ཆེར་ཕྱི་མ་རེ་བ་རྒྱག་ས་མེད་པའི་རྟགས་རེད་པས། སྐྱེ་བ་ཕྱི་མ་རྣམས་སུ་རེ་བ་རྒྱག་ས་མེད་པའི་སྔ་མ་ལས་བཟང་པོ་ཅིག་འབྲས་བུ་འདྲ་པོ་ཅུང་ཟད་ལྷག་བསྡད་པ་དེ་དེ་རིང་འཚང་ཁ་འདྲ་པོ་རྒྱབ་བྱས་བྱས་ཕྱི་མ་སྨིན་ས་མ་རེད་པ། ཡིན་ཙང་དེ་འཚང་ཁ་རྒྱབ་པ་མ་གཏོགས་ཕྱི་མ་མེད་པའི་རྟགས་རེད་པས། འོ་དེ་རེད་རེད་པ། ཡིན་ནའང་ད་དེ་འདྲའི་ཧ་གོ་མ་རེད་པ། དེ་ནས་མང་ཚོགས་དེ་འདྲ་ཟེར་གི་རེད་པ། དེ་གསུང་གི་འདྲ་པོ་བྱས་བྱས་རང་གཅེས་འཛིན་ཁོའི་ཕྱོགས་ལ་གནས་སྐབས་གནས་སྐབས་དེ་འདྲ་ཡོད་རེད་པས། རེད་པ། མི་དེ་ག་དུས་ཡིན་ན་སྒེར་སེམས་ཤ་སྟག་བྱས་རང་གཅེས་འཛིན་ཤ་སྟག་བྱེད་དུས་ག་ལ་རྟག་པར་ཁོ་ལ་ཁེ་རག་དེ་འགས་ཟེར་བ་ཅིག་ང་རང་པའི་ཉམ་ཆུང་འདྲ་པོ་ཅིག་སེམས་ཅན་ཤེས་ན་བསམ་བློ་རེ་བཏང་དུས་ག་ལ་ག་དུས་ཡིན་ན་གྱོང་རག་དེ་འགས་རེད་ཅིག་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། གནས་སྐབས་གནས་སྐབས་དེ་འདྲ་ཡོད་རེད། གནས་སྐབས་དེ་འདྲ་ཡོད་རེད། ཆོས་པ་རྣམ་དག་ཅིག་བྱེད་པ་བྱེད་པ་ལ་ག་ཚོད་དོ། མི་གྲལ་ནས་བུད་ཟེར་རེད་པས། ཡོད་རེད་པ། བྱས་ཙང་ཆོས་པ་རྣམ་དག་ཆོས་རྣམ་དག་ཅིག་བྱེད་པ་བྱས་ན་དངོས་གནས་མིའི་གྲལ་ལ་ཅག་བརྩི་གི་རེད་པས། མིའི་གྲལ་ལ་མེད་པ་འདྲ་པོ་ཅིག་དངོས་གནས་ད། སྲང་ལམ་གྱི་ཁྱི་མོ་ནང་བཞིན་བྱས་བྱས་གར་འགྲོ་ཆ་མེད་འདྲ་པོ་སུ་གཅིག་གིས་ཡ་རྒྱག་ཉན་མེད་འདྲ། མི་གྲལ་ལས་བུད་འགྲོ་བའི་གསུང་གི་རེད་ཅིག་གནས་སྐབས་ཅིག་ལ་དེ་འདྲ་རེད་པས། ཆོས་པ་རྣམ་དག་བྱེད་ན་དེ་འདྲ་རེད་པས། རེད་པ། མི་གྲལ་ནས་བུད་ཟེར་རེད་པ། ཁྱི་གྲལ་སྙེགས་ཟེར་རེད་པས། རེད་པ། ཐ་མ་ཐ་མ་འདྲ་པོ་དེ་ད་ལྷ་གྲལ་ཐོབ་ཟེར་རེད་པས། འོ་དེ་ཟེར་བ་དེ་ཟེར་བ་དེ་ཡོད་རེད་པ། མཁས་པ་མཁས་པ་སློབ་པའི་དུས་ན་ག་ས། འདུག་ཟེར་བ་དེ་འདུག་ཟེར་བ། མཁས་པ་སློབ་སྦྱོང་བྱེད་པའི་རིང་ལ་དཀའ་ལས་ཤ་སྟག་སྡུག་བསྔལ་ཤ་སྟག་དཀའ་ངལ་ཤ་སྟག་ཟ་རྒྱུ་འཐུང་རྒྱུ་ག་རེ་ལྟོས་ནས་བལྟས་པ་ཡིན་ན་ད་ཀུན་ལས་ཀྱང་ད་སྐྱོ་བ་འདྲ་ཅིག་རེད་པས། ང་སྐྱེས་བུ་དམ་པ་གང་གི་རྣམ་ཐར་དེ་འདྲ་རེད་པས། སྔོན་དུ་བླ་མ་རིན་པོ་ཆེ་ཕྱག་དང་རྗེ་བཙུན་མི་ལ་ཕྱག་ཤ་སྟག་ད་ག་ཚོད་སུ་ལ་ལྟ་ན། ང་གི་སྐྱེས་བུ་དམ་པ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལ་སོགས་པ། ད་ང་རེ་སུ་འདྲ་ཞིག་ན་ཕལ་ཆེར་སྤྲང་མོ་སྤྲང་པོ་ཤ་སྟག་སྤྲང་མོ་ཤ་སྟག་རེད་ཅིག་རེད་པས། ད་ལྟ་པའི་བསམ་གྱིས་མི་ཁྱབ་པའི་གྲུབ་ཐོབ་ཏེ་ལོ་ནཱ་རོ་མར་པ་ཟེར་མཁན་འདྲ་པོ་དང་ད་ལྟ་པའི་ཞེ་པོ་ཅིག་མཚན་སྙན་གྲགས་ཆེན་པོ་ཡོད་དེ་འགས་དེ་སྔ་ཀྱི་དེ་ལྟ་དེའི་དུས་དེ་བ་ལ་ཐོག་མར་ཆོས་བྱེད་པའི་དུས་དེ་བ་ལ་ཕལ་ཆེར་སྤྲང་པོ་ཤ་སྟག་རེད་པས། སྤྲང་པོ་ཤ་སྟག་ཡིན་གྱི་རེད། མི་གྲལ་ཁའི་འོས་ཀྱི་མ། མིའི་གྲལ་ཁའི་སླེབས་ཀྱི་མ། སྤྲང་པོ་སྤྲང་ནག་ཤ་སྟག་ཡིན་གྱི་རེད། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཟེར་མཁན་དེ་སྤྲང་པོ་སྤྲང་བཀྲ་ཤིས་ལྷུན་པོ་ནས་ཐོན་སྤྲང་འཁྱམ་བྱས། ཨ་ནི་གཞན་ཕར་ཕྱིན་ནས་སྤུན་ཀྱག་གིས་དེ་ནི་པས། གཞུང་མ་ང་ཚོའི་རྐང་འདྲེན་རེད་ཞབས་འདྲེན་རེད། གཞུང་པས་སྐད་རིགས་མི་གཅིག་པ་ཅིག་ལ་འགྲོ་རོགས། དེ་འདྲས་བྱས་ནས་འདུག་གས། རེད་བ། གང་ག་དེ་འདྲས་བྱས་ར་རེད་བ། ཀླུ་མདོ་བླ་མ་རིན་པོ་ཆེ། ལྷོ་པ་ཁམས་ཚན་གྱི་ས་ཁྲལ་བྱས་བྱས་ཨ་ནི་མི་གི་ཁྲོམ་གཟིགས་ཁང་མི་ནས་ཡ་ཅ་ལག་ཅིག་ཁམས་ཚན་གྱི་ད་དེ་འདྲ་ཅིག་དོག་ཁྲེས་ཅིག་ཁྱེར་བྱས་དཀའ་ལས་ཆེན་པོ་ཞེ་དྲག་བྱས། ཁྲོམ་གཟིགས་ཁང་གི་ད་དེ་དུས་དུ་བ་ད་རྫབ་དོང་རིང་པ་རེད། དུ་བ་ཅིག་ལ་དེ་ནི་བས་ངལ་གསོ་རྒྱབ་བཞུགས་བྱས་བྱས་དེ་ནི་གོས་ད་ལྷན་པོ་དགུ་ཚགས་བས་ཨུ་ཁུང་ཤ་སྟག་མི་འདུག་གྲགས་པ་ཤ་སྟག་མི་འདུག་ད་ཡོང་ཨ་ཡོང་མ་རེད་པ། ཨ་ནི་ཟ་རྒྱུ་འཐུང་རྒྱུ་འདུག་པས། ཞོ་ཚོར་ཕེབས་དུས་ལ་རྩམ་པ་ཅིག་དང་ད་ཁོ་ར་གྲོད་ཁོག་རྒྱག་ཡག་ཅིག་ཡོད་མ་རེད་པ། ཚོགས་ཁུག་དུ་བ་བས་སྟོང་པ་ཤ་སྟག་མི་འདུག་དེ་འདྲས་མི་འདུག་ད་གམ་ད་ཨུ་ཁུང་ཡོད་པ་ཤ་སྟག་མི་འདུག་དེ་འདྲས་མི་འདུག་འུག་ས་མི་འདུག་ག་དེ་ནི་གོས་སྐྱ། གོས་ཧྲུལ་ལྟོ་སྐྱ་ཟེར་བ་དེ་རེད་པ། དེ་འདྲས་མི་འདུག་མེད་དུས་ཤ་སྐམ་པགས་སྐམ་སྤྲེའུ་ནང་བཞིན་མི་འདུག་ད་ཡོང་གི་མ་རེད་པ་ཞེ་དྲག་ཡོང་གི་མ་རེད་པ། དེ་ནི་རྡོག་ཁྲེས་ཅིག་ཁྱེར་བྱས་བྱས་མི་གི་ཁྲོམ་གཟིགས་ཁང་དེ་རྫབ་དོང་ཁྲིད་དེ་དེ་ནས་ལྷ་ས་ཨ་ཅག་ལགས་གཉིས་དུ་བ་སྣ་ཁུང་བར་བཀབ་བྱས་བྱས། སྐྱོག་མོ་འགྲོ་ད་ཕན་འབྲས་སྐྱེ་བ་སྨན་ལེན་རོགས་བྱེད། ཟེར་རེད། ལབ་རེད་པ། ད་ཕན་འབྲས་སྐྱེ་བ་སྨན་ལེན་རོགས་བྱོས། འདི་འདྲས་ལབ་རེད་ཟེར་ཡོད་རེད་པ། དེ་འདྲས་ཡོད་རེད་ཟེར་རེད་པ། རྗེ་བཙུན་མི་ལ་ལ་ད་ག་ནང་བཞིན་བྱུང་བ་རེད་པ། རྗེ་བཙུན་མི་ལ་ལ་ད་ག་ནང་བཞིན་བྱུང་བ་རེད་པ། འོ་དེ་འདྲས་བྱུང་བ་རེད་པ། ཨ་ནི། ཏོག་ཙམ། སྡུག་རུས་འདྲ་མ་རྒྱབ་བྱས་བྱས་ག་ཡེ་བྱེད་མ་ད་འདི་འདྲའི་སྐྱེ་བ་བླངས་ཐོག་སེམས་ཁྲལ་བྱེད་མ་རེད། གསུངས་པར་ཟེར་ཡོད་རེད་པ། འོ་དེ་འདྲ་ཡོད་རེད་པ། དེ་འདྲ་འདྲ་ཞིག་ཡོད་རེད་དེ་ད་འདྲ། འཆི་བ་རྣམ་དག་བྱས་ན་དངོས་གནས་མི་གྲལ་འདྲ་པོ་ཅིག་མེད་པའི་གསུང་གི་འདྲ་ཞིག་ཡོད་རེད་པ། དར་གོས་ཆེན་དང་ཁྲི་མཐོན་པོ་སྒང་ལ་བསྡད་ནས་སངས་རྒྱས་པ་ལོ་རྒྱུས་རྣམ་དག་ཅག་འོས་ཀྱི་མ་རེད་པ། ཡོད་མ་རེད་ཟེར་ན་དཀའ་བ་སྤྱད་སྡུག་རུས་བརྒྱབ་པས། ལྟོ་གོས་གཉིས་ལ་གྱོང་དུ་བཏང་བྱས་བྱས་སྔགས་ཀྱི་སྐྱེས་བུ་དམ་པའི་རྣམ་ཐར་དེ་འདྲ་ཤ་སྟག་རེད་པ། སངས་རྒྱས་ཁོ་རང་དེ་འདྲ་རེད་པ། སངས་རྒྱས་ཁོ་རང་སངས་རྒྱས་པའི་མཛད་པ་ཟེར་ན་འདྲ་ག་རེ་ཡིན་ན་མིན་ན་གང་ལྟར། རྒྱལ་པོ་ཁྲི་ལ་བསྡད་ཁོ་དར་གོས་ཆེན་ལ་སངས་རྒྱས་པའི་ལོ་རྒྱུས་ཡོད་མ་རེད་པ། གང་ག་བཞག་བྱས་བྱས་སྤྲང་པོ་བྱས་བྱས། ཨ་ནི། དཀའ་བ་སྤྱད་བྱས་བྱས་ཨ་ནི། རྣམ་ཐར་དེ་འདྲ་རེད་པ། ར། གང་ག་དེ་འདྲ་རེད་པ། བྱས་ཙང་ཀ་ཨ་ནི་རང་གཅེས་འཛིན་ཆོས་དེ་ལ་གནས་སྐབས་གནས་སྐབས་ལ་ཡོད་རེད་དེ། བདག་གིས་གཞན་མི་གཅེས་ལ། བདག་མཐོ། བདག་གཅེས་འཛིན་ཁོ་འཇིག་རྟེན་འདི་ན་མཐོ་པོ་འདུག་ང་སེམས་ཅན་གཞན་ལ་ནི་དེ་ནི་པས། གལ་མི་འདུག་བསམ་བྱས་ཁོ་ལ་ཕྲག་དོག་བྱེད། དེ་འདྲ་གི་རེད། རང་གཅེས་འཛིན་ཆོས་དེ་ལ་ཕྲག་དོག་བྱེད་ཆོག་གི་རེད། རེད་པ། བདག་གཅེས་འཛིན་ཆོས་དེ་ལ་ཕྲག་དོག་བྱེད། གཞན་སེམས་ཅན་གྱི་ཕྱོགས་སུ་ལངས་པ་འདིས་བདག་གཅེས་འཛིན་ཆོས་དེ་ལ་ཕྲག་དོག་བྱེད་པ་དེ་འགྲིག་པ་རེད། ད་གཞན་ནི་དམའ་ལ་གཞན་སེམས་ཅན་ཆོས་དེ་ནི་དམའ་བོ་ཞེ་དྲག་འདུག་བསམ་བྱས་ཡང་ཕྲག་དོག་བྱེད། བདག་ནི་ཕན་བྱེད་འདི་ལ་མེད། བདག་གཅེས་འཛིན་ཆོས་དེ་ལ་རང་ལ་ཨ་ནི་པས། ཕན་པར་བྱེད་པའི་དེ་ནི་དེ་འདྲའི་མང་པོ་ཞིག་འདུག་གཞན་གཅེས་འཛིན་དེ་ལ་དེ་འདྲའི་མི་འདུག་བདག་ནི་ཕན་བྱེད། དགེ་བ་བྱེད་ཀྱི་འདུག་གཞན་ལ་ནི་གཞན་སེམས་ཅན་ལ་ནི་ཉམ་ཐག་པ་གང་ཡང་དེ་འདྲ་ཡང་ཤེས་ཀྱི་མི་འདུག་བསམ་བྱས་ཡང་ཕྲག་དོག་བྱེད་ས་ཡོད་རེད། ཡོད་རེད་པས། འོ་དེ་འདྲ་ཡོད་རེད། བདག་ནི་ཕན་བྱེད་འདི་ལ་མེད། བདག་ལ་ཕྲག་དོག་ཅི་མེད་ཀྱང་དེ་ཡིན་ཙང་རང་གིས་རང་ལ་ད་དེ་མདོ་ཧྲིལ་དུ་བསྡུ་ན་རང་གིས་རང་ལ་ཕྲག་དོག་བྱེད་པ་རེད་པས། རེད་པ། མདོ་ཧྲིལ་དུ་བསྡུ་ན་རང་གིས་རང་ལ་ཕྲག་དོག་བྱེད། འོ་རང་གིས་རང་ལ་ཕྲག་དོག་བྱེད་པ། དེ་ལྟ་བུ་བདག་གིས་བདག་ལ་ཕྲག་དོག་ཅི་མ་བྱེད་དེ་བྱེད་རིགས་ཀྱི་རེད། བདག་ལ་ཕྲག་དོག་ཅི་མ་བྱེད་དེ་བྱེད་རིགས་པ་ཅིག་རེད། འདི་ནི་བདེ་དང་བྲལ་བགྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། འདི་ནི་ཟེར་དུས་བདག་གཅེས་འཛིན་ཆོས་དེ་ལ་བདེ་བ་དང་དངོས་སུ་བྲལ་བར་བྱེད་ཀྱི་ཡིན། བྲལ་ཏེ་དེ་ཨ་ནི་གཞན་གྱི་སྡུག་བསྔལ་བདག་ལ་ཕར་སྦྱོར་བར་བྱེད་ཀྱི་ཡིན། གཞན་གྱི་སྡུག་བསྔལ་འདི་ནི་བདག་གཅེས་འཛིན་ཁོ་ལ་ཕར་དེ་ནི་པས་དངོས་སུ་ཕར་སྦྱོར་བར་བྱེད་ཀྱི་ཡིན། གང་ཚེ་འདི་ནི་ཅི་བྱེད་ཅེས་བདག་གི་སྐྱོན་ལ་བརྟག་པར་བགྱི། ཡང་རེས་འགའ་རེས་འགའ་རང་གཅེས་འཛིན་ཁོ་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འོ་འདུག་བྱས་བྱས་རེས་འགའ་བདག་གི། གང་ཚེ་འདི་ནི་ཅི་བྱེད་ཅེས་བདག་གཅེས་འཛིན་ཁོ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་ཅི་བྱེད་ཅེས་ཨ་ནི་སྦྱོར་བའི་སྒོ་ནས་ཁོ་ལ་བརྟག་དཔྱད་བྱེད་ཀྱི་ཡིན། བདག་གི་སྐྱོན་ཡང་བརྟག་པར་བགྱི། བརྟག་པར་བྱེད་ཀྱི་ཡིན། གཞན་གྱི་ཉེས་པ་བྱས་པ་ཡང་རང་གི་སྐྱོན་དུ་སྦྱོར་བྱོས་ལ། གཞན་སེམས་ཅན་གྱི་ཉེས་པ་ག་འདྲ་བྱས་ཡོད་ན་དེ་ཚོ་མདོ་ཧྲིལ་དུ་བསྡུ་ན་རང་གཅེས་འཛིན་ཁྱོད་རང་སྐྱོན་རེད། ཁྱེད་རང་མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་བསྒྲལ། དབུགས་མ་ཕྱུང་བ་སེམས་ཅན་མྱ་ངན་འདས་ལ་བཀོད། ཁས་བླངས་དམ་བཅའ་གང་ག་ཚར་བ་རེད་བ། ཨ་ནི་དེ་བྱས་ཚར་ནས་ཨ་ནི་སེམས་ཅན་གཞན་གྱི་དོན་ཇི་བཞིན་མ་གྲུབ་པ་ཡིན་ཙང་མ་བྱས་པ་ཡིན་ཙང་ཨ་ནི་སེམས་ཅན་གཞན་ད་ལྟ་ཨ་ནི་ཉམ་ཐག་འདི་འདྲས་ཆགས་པ་རེད། སྡུག་བསྔལ་འདི་འདྲས་ཆགས་པ་རེད། དེ་ཁྱེད་རང་གི་སྐྱོན་རེད། རང་གཅེས་འཛིན་ཁྱེད་རང་གི་སྐྱོན་རེད། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། ག་ད་གཞན་གྱི་ཉེས་པ་བྱས་པ་ཡང་ཉེས་པ་བྱས་པ་ཐོབ་པ་ཡིན་ན་ཡང་དེ་ཡང་བདག་གི་སྐྱོན་དུ་འགྱུར་བར་བྱ་ལ། བདག་གི་ཉེས་པ་ཆུང་ཀྱང་ཆུང་བྱས་ཀྱང་སྐྱེས་བུ་མང་ལ་རབ་ཏུ་ཤོད། རང་གཅེས་འཛིན་དེ་ཉེས་པ་མང་པོ་བྱས་པ་ཡིན་ན་ཉེས་པ་ཆུང་ཆུང་ཅིག་བྱས་པ་ཡིན་ན་ཆུང་ངུ་ཅིག་ལ་བྱས་མེད་ན་དེ་གཞན་ལ་ཕར་མང་པོ་ཞིག་ཕར་བཤད་བཞག་གི་ཡིན་ཟེར། སྐྱེས་བུ་མང་ལ་རབ་ཏུ་ཤོད་ཟེར། མ་བསམ་པ་ཅིག་ཕར་བཤད་བཞག་གི་ཡིན་ཟེར། གཞན་གྱི་གྲགས་པ་ལྷག་པར་བརྗོད། གཞན་སེམས་ཅན་གཞན་ལ་གྲགས་པ་དང་ཡོན་ཏན་དེ་འདྲ་ཡོད་ན་ལྷག་པར་དུ་ཕར་ག་ས་ག་ལ་བརྗོད་ཀྱི་ཡིན་ཟེར། གཞན་གྱི་གྲགས་པ་ལྷག་པར་བརྗོད། རང་གི་གྲགས་པ་ཟིལ་གྱིས་གནོན་ཟེར། རང་གཅེས་འཛིན་ཁྱེད་རང་གྲགས་པ་དང་དེར་སྙན་གྲགས་འདྲ་པོ་དེ་འདྲ་ཡོད་ན་མར་སྦས་བཞག་གི་ཡིན། ཟིལ་གྱིས་གནོན་བཞག་གི་ཡིན། ཡར་ཆར་བརྗོད་ཀྱི་མེད། རང་གི་གྲགས་པ་ཟིལ་གྱིས་གནོན། བདག་གི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་བགྱི། རང་གཅེས་འཛིན་ཁྱེད་རང་ལ་ནི་བྲན་གྱི་ཐ་མ་ནང་བཞིན། བྲན་གྱི་ནང་ནས་ཐ་མ་ནང་བཞིན། བྲན་གྱི་ཐ་མ་ལྟར་དོན་རྣམས་དེ་ལ་བཀོལ་བར་བགྱི། ང་རྒྱལ་མེད་པར་གཞན་ལ་བཀོལ་བར་བྱེད་ཀྱི་ཡིན། འདི་ནི་སྐྱོན་ཅན། བདག་གཅེས་འཛིན་འདི་ནི་རང་གཅེས་པར་འཛིན། གཅེས་འཛིན་ཁོ་ན་མ་གཏོགས་བསམ་གྱིས་མེད་པ་འདི་ནི་ག་དུས་ཡིན་ན་སྐྱོན་ཅན་རེད། སྐྱོན་ཅན་གྱི་རང་བཞིན་ཡིན་པ་ཤེས་པར་བྱེད་དགོས་རེད། འདི་ནི་སྐྱོན་ཅན་རང་བཞིན་ཏེ། གློ་བུར་ཡོན་ཏན་ཆ་མ་གཏོགས། རང་གཅེས་འཛིན་འདི་ནི་དེ་ནི་སྐྱོན་གྱི་རང་བཞིན་ཤ་སྟག་ཡིན་པས། རང་བཞིན་ཡིན་པས་གློ་བུར་གྱི་དེ་ནི། གློ་བུར་གྱི་ཁོ་ལ་ཡོན་ཏན་ཅུང་ཟད་ཅུང་ཟད་ཡོད་ན་ཡང་ད་འདི་ག་ཡོན་ཏན་ངོམ་རིམ་འདྲ་པོ་དང་ཆ་རིམ་འདྲ་པོ་གང་ཡོད་མ་རེད། ག་དུས་ཡིན་ན་གཅེས་འཛིན་ཁྱེད་རང་ལ་དཔེ་སྐྱོན་གྱི་གོང་བུ་རེད། སྐྱོན་གྱི་རང་བཞིན་ཉག་ཅིག་རེད། གློ་བུར་དུ་ཡོན་ཏན་ཅུང་ཟད་ཅུང་ཟད་ཅུང་ཟད་ཡོད་པ་ཡིན་ན་ཡང་ཁྱེད་རང་དེ་ཡོན་ཏན་དེ་ལ་དཔེ་ངོམ་རིམ་འདྲ་པོ་དང་ཆ་རིམ་འདྲ་པོ་དང་གི་ཡོད་མ་རེད། གློ་བུར་ཡོན་ཏན་ཆེས་མ་གཏོགས་ཅུང་ཟད་ཡོད་ཀྱང་དེའི་ཆ་ཙམ་ཞིག་དང་ཆེས་ཙམ་ཞིག་དང་ཡོད་མ་རེད་ཟེར་བ་རེད། འདི་ཡོན་ཏན་ཅི་ནས་ཀྱང་འགས་ཀྱང་མི་ཤེས་དེ་ལྟར་བྱ། བདག་གཅེས་འཛིན་དེ་ཡོན་ཏན་ཅུང་ཟད་ཡོད་པའི་དབང་བཏང་ན་ཡང་། གློ་བུར་གྱི་ཡོན་ཏན་ཅུང་ཟད་ཅུང་ཟད་ཡོད་པའི་དབང་བཏང་ན་ཡང་། འགས་ཀྱང་མི་ཤེས་པ་ནི་མར་སྦས་བཞག་ཡོད། ཁོ་ལ་འཁོན་འཛིན་བྱེད་པ་རེད། འགས་ཀྱང་མི་ཤེས་དེ་ལྟར་གྱིས། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱེད་གང་། མདོར་ན། བདག་སེམས་ཅན་གྱི་དོན་གྱི་ཆེད་དུ་ལ། བདག་སེམས་ཅན་དོན་གྱི་ཆེད་དུ་ལ། ཁྱོད་ཀྱིས་གཞན་ལ་གནོད་བྱེད་པ། ཁྱོད་ནི་སྔ་དུས་སུ་ཨ་ནི་གཞན་དང་གཞན་ལ་གནོད་པ་མང་པོ་བྱས་པ་གང་ཡིན་པ་དེས། གནོད་བྱེད་སེམས་ཅན་དོན་གྱི་ཕྱིར། གནོད་པ་དེ་རྣམས་སེམས་ཅན་གྱི་དོན་གྱི་ཆེད་དུ་ལ། བདག་ཉིད་ལ་ནི་འབབ་པར་གྱིས། གནོད་པ་དེ་ཐམས་ཅད་རང་ཁྱེད་རང་ལ། རང་གཅེས་འཛིན་ཁྱེད་རང་ལ་འབབ་པར་གྱིས་ཤིག། ད་ནི་སྙན་གྲགས་བརྗོད་ཚུལ་དུ། ཤེད་བསྐྱེད་པ་ནི་མི་བྱ་སྟེ། བདག་གཞན་བརྗེ་བ་བྱ་བ་རེད་པས། བདག་གཞན་བརྗེ་བ་ཟེར་མཁན་ཅིག་ད་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་ཟེར་མཁན་ཉམས་ལེན་བྱ་བ་རེད་པས། འདི་ང་རང་ཚོ་ཡང་དཔེ་ཞེ་པོ་ཅིག་དཀའ་ལས་ཁག་པོ་འདྲ་པོ་ཅིག་གཉའ་གནོན་འདྲ་པོ་ཅིག་དཔེ་ཤིན་ཏུ་དཀའ་བའི་ལས་ཅིག་ལ་བརྩིས་ན་འགྲིག་གི་རེད་འགྲིག་མ་རེད། བརྩི་དགོས་རེད་བརྩི་དགོས་མ་རེད། བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་བློ་སྦྱང་ཡག་འདི། ད་དཔེ་མི་སྲིད་ང་ཚོ་འབྱོངས་ཡག་མེད་བསྡད་མཁན་འདྲ་པོ། ད་དཔེ་ཞེ་པོ་ཅིག་གི་དཀའ་ལས་ཁག་པོ་ཡིན་པ། གཉའ་གནོན་འདྲ་པོ་ཅིག་དཔེ་དཀའ་བ་དྲག་པོ་འདྲ་པོ་སྤྱད་ན་མ་གཏོགས་མ་ཡོང་མཁན་ཅིག་དེ་འདྲའི་ལས་ཀ་ཅིག་ལ་བརྩིས་ན་བརྩིས་ན་འགྲིག་པ་རེད་མ་འགྲིག་པ་ཅིག་རེད། མ་འགྲིག་པ་རེད་པས། ཨོ་མ་འགྲིག་པ་རེད་ས། མ་འགྲིག་པ་རེད་ས། འདི་ནས་ཟེར་དུས་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་འདི་རེད་པས། ཉམས་ལེན་འདི་རེད་པས། འོ་འདི་ནས་སྙན་གྲགས་བརྗོད་ཚུལ་དུ་གཉའ་གནོན་དྲག་པོ་འདྲ་པོ་ཅིག་དཀའ་ལས་ཆེན་པོ་འདྲ་པོ་ཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱས་ན་མ་གཏོགས་མ་ཡོང་མཁན་འདྲ་པོ། དེ་འདྲའི་གི་གཉའ་གནོན་དྲག་པོ་འདྲ་པོ་སྙན་གྲགས་འདྲ་པོ་ཅིག་དེ་འདྲའི་བརྗོད་ཚུལ་དུ་ཤེད་བསྐྱེད་པ་ནི་མི་བྱ་སྟེ། དེ་འདྲའི་གི་སེམས་སྒོ་ནས། དེ་འདྲས་ཅིག་ངོས་འཛིན་བྱས་བྱས་དེ་འདྲས་ཅིག་བློ་འཛིན་ན་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད། ཤེད་བསྐྱེད་པ་ནི་མི་བྱ་སྟེ། ཨ་ནི་ག་འདྲས་བྱེད་དགོས་རེད་ཟེར་ན། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡམས་ཏེ་བཞག། བག་མ་མནའ་མ་ཟེར་བས་མནའ་མ་གསར་པའི་ཚུལ་ནང་བཞིན་བྱས་བྱས་དགའ་ཞིང་སྤྲོ་བཞིན་དུ། ངོ་དགའ་བྱེད་དུས་མི་འདུག་དགའ་ཞིང་སྤྲོ་བཞིན་འགྲོ་རོགས་ཡ། མ་དགའ་དགའ་འདོད་བྱས་པ་དེ་ག་རེ་ཟ། ཕོ་གསར་དམག་ལ་འགྲོ་བའི་རྟགས་ཟེར་བས། དགའ་ན་མ་འདུག་མ་དགའ་འདོད་བྱས་པ་དེ་ག་རེ་ཟ། འོ་མ་གསར་མནའ་མར་འགྲོ་བའི་རྟགས་ཟེར་བ་དེ། བྱས་ཙང་བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡམས་ཏེ་བཞག་ཟེར། འོ་གཅེས་འཛིན་དེ་ལ་དཔེ་རང་རྒྱུ་མཚན་བྱས་ནས་ངོ་ཚ་བ་དང་གཞན་རྒྱུ་མཚན་བྱས་ནས་ཁྲེལ་ཡོད་པ། འོ་དེ་འདྲའི་བྱས་ཏེ་དེ་ནས་བསྡམས་ཏེ་བཞག། བསྡམས་ཏེ་ངོ་ཚ་འཇིགས་དང་བསྡམས་ཏེ་བཞག། ལགས་སོ། ད་དེ་ག་བཞག་ཆོག་བཞག་ན།